བར་ཆད་ཚོགས་ལ་བར་ཆད་རང་རིག་གི་རྒྱུད་ལ་སྙིང་རྗེ་ཆེན་པོ་མ་བཟུང་བར་ཐལ། ཐེག་ཆེན་ཚོགས་ལ་བར་ཆད་མེད་ལམ་དེ་སྙིང་རྗེ་ཆེན་པོ་མ་བཟུང་བར་ཐལ། སྙིང་རྗེ་ཆེན་པོ་ཀུན་ནས་མ་སློང་བར་ཐལ། མ་བཟུང་བར་ཐལ། ཨ་བཟུང་། ང་ཚོས་བཟུང་མ་ཐལ། སྙིང་རྗེ་ཀུན་ནས་མ་སློང་སྟེ། སྙིང་རྗེ་ཆེན་པོ་བཟུང་མི་དགོས་པའི་ཕྱིར། སྙིང་རྗེ་ཆེན་པོ་བཟུང་མི་དགོས་པའི་ཕྱིར། སྙིང་རྗེ་ཆེན་པོ་ཀུན་ནས་སློང་མི་སློང་སྐད་ཆ་རེད་བ་གི། བཟུང་མི་དགོས་པའི་ཕྱིར། ར། སྙིང་རྗེ་ཆེན་པོ་ཀུན་ནས་མ་སློང་སྟེ་ཐེག་ཆེན་ཚོགས་ལ་བར་ཆད་མེད་ལམ་ཡིན་པས། དེ་རེད། སྙིང་རྗེ་ཆེན་པོ་བཟུང་མི་དགོས་པའི་ཕྱིར། ག་རེ་ག་རེ། ཐེག་པ་ཆེན་པོ་ཆོས་ཡིན་པ་ལ། ཐེག་པ་ཆེན་པོ་ཆོས་མ་སྙིང་རྗེ་ཆེན་པོ་ཟིན་མི་དགོས་པའི་ཕྱིར། འོ་དེ་རེད། སྟོང་ཟེར་ཏེ། སྙིང་རྗེ་ཆེན་པོ་བཟུང་མི་དགོས་པའི་ཕྱིར། ཟིན་དགོས། ཚ་རྒྱུ། ཚ་རྒྱུ་དང་། ཚ་ཟིན་ག་ཟིན་དེ། ཚ་རྒྱུ་དང་། ད་ཁྱོད་འདི་ཚ་རེད། ད་ཁྱོད་འདི་ཚ་རེད། སྙིང་རྗེ་ཆེན་པོ་ཟིན་པ། ཆོས་ཅན་ལ་ཞུ་ད། ཁྱོད་རྣམས་སུ་ལེན་པའི་གང་ཟག་ཡིན་ན་སྙིང་རྗེ་ཆེན་པོ་རང་རྒྱུད་ལ་ལྡན་པས་ཁྱབ་ཐལ། ད་ཐུང་། སྙིང་རྗེ་ཆེན་པོ་ཆོས་ཅན། ཁྱོད་རྣམས་སུ་ལེན་པའི་གང་ཟག་ཡིན་པ་ལ་ཁྱོད་རང་རྒྱུད་ལ་ལྡན་པས་ཁྱབ་ཐལ་ལ་ཞུ་ད། སྙིང་རྗེ་ཆེན་པོ་རྣམས་སུ་ལེན་པའི་གང་ཟག་ཡིན་ན་སྙིང་རྗེ་ཆེན་པོ་རང་རྒྱུད་ལ་ལྡན་པས་ཁྱབ། སྙིང་རྗེ་ཆེན་པོ་ཡང་དམིགས་པའི་ཚུལ་གྱིས་རྣམས་སུ་ལེན་པ་མེད་ཐལ། ད་ཁྱོད་ཨ་ནི་ཤེས་ཚར་རེད། ད་ཁོ་སྙིང་རྗེ་ཆེན་པོ་རྣམས་སུ་ལེན་པ་ལ་སྙིང་རྗེ་ཆེན་པོ་རང་རྒྱུད་སྐྱེ་དགོས་ཟེར་ད། ལམ་དེ་དང་དེ་རྣམས་སུ་ལེན་པ་ལ་ལམ་དེ་རང་རྒྱུད་ལ་སྐྱེ་དགོས་ཐལ། ལམ་དེ་དང་དེ་རྣམས་སུ་ལེན་པ་ལ་ལམ་དེ་རང་རྒྱུད་ལ་སྐྱེ་དགོས། ཁ་ཐུག་གཏོང་དང་ང་ལ་དེ་ལ། ད་ཁྱོད་རང་ཤོར་ཚར་ད། ད་ཁྱོད་རང་ཤོར་ཚར་ད། ད་ལེ་ལོ་ཡིན་ད། མ་བདེ་མ་བདེ། ད་ཁྱོད་མདོ་མདོ་ཟེར་ན་མང་པོ་ཤོར་ཚར་ལ། གཞུང་མང་པོ་ཤོར་ཚར་ལ། ད་གཞུང་ལ་དེ་གཞུང་ལ་མ་ལ། མ་བདེ་ད། ཡ་དེ་རེད་ཡ། ད་སྙིང་རྗེ་ཆེན་པོ་སྐྱེ་ཁ་མའི་གང་ཟག་དེ་ཆོས་ཅན། ས་ཆ་ཉིན་མོ་བཀའ་སྙིང་རྗེ་ཆེན་པོ་སྐྱེ་ཁ་མའི་གང་ཟག་དེ་ཆོས་ཅན། སྙིང་རྗེ་ཆེན་པོ་སྐྱེ་ཁ་མའི་གང་ཟག་ད་ངས་གཅིག་སྒང་རེད་འདུག་ཨ། གཅིག་སྒང་རེད་འདུག་ཨ། སྙིང་རྗེ་ཆེན་པོ་སྐྱེ་ཁ་མའི་གང་ཟག་དེ་ཆོས་ཅན། རང་ཉིད་ཀུན་རྟོག་སེམས་ཅན་རྣམས་སུ་ལེན་པའི་ཕྱིར། རྟགས་མ་གྲུབ། ཀུན་རྟོག་སེམས་ཅན་གཙོ་བྱས་ཏེ་སྐྱེས་པའི་གང་ཟག་ཡོད་ཤག་ཨ་འདུག་ག་ཁྱབ་པ་མ་གྲུབ། འོ་ཀུན་རྟོག་སེམས་ཅན་གཙོ་བྱས་ཏེ་སྐྱེས་པའི་གང་ཟག་དེ་འདྲ་ཆོས་ཅན། རང་ཉིད་ཀུན་རྟོག་སེམས་ཅན་རྣམས་སུ་ལེན་པའི་ཕྱིར། རྟགས་མ་གྲུབ། ཡང་དག་པར་རྫོགས་པའི་སངས་རྒྱས་ཐོབ་པ་ལ་རྣམས་སུ་ལེན་པའི་ཕྱིར། ཡང་དག་པར་རྫོགས་པའི་སངས་རྒྱས་ཐོབ་ཁྱབ་པ་མ་གྲུབ། ཐེག་ཆེན་གྱི་ཆོས་རྣམས་སུ་ལེན་པའི་ཕྱིར། རྟགས་མ་གྲུབ། སྙིང་རྗེ་ཆེན་པོ་རང་རྒྱུད་སྐྱེ་ལྟར་ལྟ་བས། སྙིང་རྗེ་ཆེན་པོ་རང་རྒྱུད་སྐྱེ་ཚར། སྐྱེ་ཁ་མ་སོང་ཙང་། སྐྱེ་ཁ་མ་ལ་སོང་། ག་རེ་ག་རེ། ཀུན་རྟོག་སེམས་ཅན་མ་དེ་ལ་སྙིང་རྗེ་ཆེན་པོ་དང་ཡ་ཀུན་རྟོག་སེམས་ཅན་ད་པྲ་ཤི་ཤི་སྟབས་སེམས་ཤིག་ཡོད་བ། འོ་དེ་ཇི་ལྟར་ཇི་ལྟར་གང་ཟག་ཆོས་ཅན། ག་རེ་ག་རེ། དེ་གང་ཟག་ཆོས་ཅན། ཡོད་རེད་པ་ཡིན་ན། དེ་འདྲ་བྱས་པའི་གང་ཟག་ཆོས་ཅན། དེ་འདྲ་བྱས་པའི་གང་ཟག་ཆོས་ཅན། མ་དེ་འདྲ་བྱས་པའི་གང་ཟག་ཆོས་ཅན། དེ་འདྲ་བྱས་པའི་གང་ཟག་ཆོས་ཅན། དེ་འདྲ་བྱས་པའི་གང་ཟག་ཆོས་ཅན། རང་ཉིད་ཀྱི་ཡ་ཀུན་རྟོག་སེམས་ཅན་རྣམས་སུ་ལེན་པའི་ཕྱིར། ད་ནི་གང་ཟག་ཆོས་ཅན་ཡིན་ན་སྙིང་རྗེ་ཆེན་པོ་དང་ཀུན་རྟོག་སེམས་ཅན་པྲ་ཤི་ཤི་སྟབས་སེམས་ཤིག་རང་རྒྱུད་ལྡན་གྱི་གང་ཟག་ཆོས་ཅན། ཡ་རང་ཉིད་ཀྱི་ཐེག་པ་གཅིག་ཀུན་རྟོག་སེམས་ཅན་རྣམས་སུ་ལེན་པའི་ཕྱིར། རྟགས་མ་གྲུབ། ཀུན་རྟོག་སེམས་ཅན་དམིགས་པའི་ཚུལ་གྱིས་རྣམས་སུ་ལེན་པའི་ཕྱིར། རྟགས་མ་གྲུབ། མ་དགོངས། དེ་འདི་ན་ཕར་ནས་སོང་གི། ད་ལམ་སྒོམ་པ་ལ་ད་ལྟར། ཨོ་ལམ་སྒོམ་པ་ལ་ལམ་ཤེས་དགོས་རེད། ཨོ་སྒོམ་པ་རེད། ལམ་སྒོམ་པ་ལ་ཡང་ལམ་རང་བཞིན་ཅན་དུ་དགོས་ད། ལམ་སྒོམ་པ་ལམ་རང་བཞིན་ཅན་དུ། ད་ཤོར་ཚར་རེད། ཡིན་ཆ་ཤོར་ཚར་རེད། ཡང་ཤོར་ཚར་རེད། ད་ངས་དྲང་པོ་ཡོད་མ་རེད་མ། ད་ཡང་ཤོར་ཚར་རེད། ད་ཁྱེད་རང་། འདི་ནི་ཏོག་ཙམ་ཚར། ཡང་ལམ་སྒོམ་པ་ལ་ལམ་རང་རྒྱུད་ལ་ཅན་དུ་དགོས་ཡིན་པར་ཐལ། ལམ་དེ་ལ་སྒོམ་པ་ལ་ཡང་དམིགས་ཡུལ་གྱི་ཚུལ་གྱིས་སྒོམ་ཚུལ་མེད་པར་ཐལ། ལམ་རྟོགས་པའི་གང་ཟག་མེད་པར་ཐལ། ད་ལབ་ལམ་རྟོགས་པའི་གང་ཟག་མེད་པར་ཐལ། ལབ་པ་མ་བྱ་ལབ་པ། ད་ངོ་ཚ་ཡོང་གི་འདུག་བ། དེ་ད་སྟངས་ངོ་ཚ་ཡོང་གི་འདུག་བ། ད་སྟངས་ངོ་ཚ་ཡོང་གི་འདུག་བ། དེ་ལམ་རྟོགས་པའི་རྗེས་དཔག་ཚད་མ་མེད་པར་ཐལ། ཅིའི་ཕྱིར། འོ་དེ་ནས་སྒོམ་བྱུང་གི་བློ་གི་ངོ་བོར་གྱུར་པ་ཡོད་ཕྱིར། ཡོད་ཕྱིར། ཡོད་ཕྱིར། དེ་ནས་རྗེས་དཔག་ཚད་མ་ཆོས་ཅན། རང་ཉིད་སྒོམ་བྱར་གྱུར་པའི་ལམ་ཡོད་ཕྱིར། རང་ཉིད་སྒོམ་བྱར་གྱུར་པའི་ལམ་ཡོད་པའི་ཕྱིར། ཁྱབ་པ་མ་གྲུབ། ཚ་དེ་ནས་རྗེས་དཔག་ཚད་མ་ཆོས་ཅན་ལམ་རྟོགས་པར་ཐལ། ལབ་ད་ཆོག་ག་རེ་ལབ། ད་ནི་རྗེས་དཔག་ཚད་མ་ཆོས་ཅན། ཆོས་ཅན་ལམ་རྟོགས་པར་ཐལ། ཆོས་ཅན་ལམ་རྟོགས་པར་ཐལ། སྒོམ་པར་ཐལ། སྒོམ་པར་ཐལ། རྗེས་དཔག་ཚད་མ་དེ་ལམ་སྒོམ་པར་ཐལ། ག་འདྲ་དེ་སྲིད་ཅི་དེ། སྲིད་ཅི་དེ། སྲིད་ཅི་དེ། གང་ཟག་ཅིག་སྒོམ་དགོས། ད་རུང་ངས་ལག་པ་མ་བཅད། ངས་ཁྱོད་རང་ཨ་འདྲ་ཡོད་དེ་ཚ་ཀྱང་ཁྱོད་ངས་ལག་པ་མ་བཅད་ཚ་ཀྱང་ད། ང་དེ་རེད། རྗེས་དཔག་ཚད་མ་རྟོགས་པའི་རྒྱུད་ལྡན་གང་ཟག་ཆོས། རྗེས་དཔག་ཚད་མ་རྟོགས་པའི་གང་ཟག་ང་དེ་ལམ་རྟོགས་པའི་རྗེས་དཔག་ཚད་མ་རྒྱུད་ལྡན་གང་ཟག་ཆོས་ཅན། ད་སྒོམ་བྱུང་གི་བློ་གི་ངོ་བོར་གྱུར་པ་ཅིག་རེད་བ། དེ་རེད། དེ་རེད། ཆོས་ཅན་ལམ་རྟོགས་པའི་ཕྱིར། རྗེས་དཔག་ཚད་མ་རྒྱུད་ལྡན་གང་ཟག་ཆོས་ཅན། དེ་ག་རེ་ཟེར། ལམ་རྟོགས་པའི་རྗེས་དཔག་ཚད་མ་རྒྱུད་ལྡན་གང་ཟག་ཆོས། ལམ་རྟོགས་པའི་རྗེས་དཔག་ཚད་མ་རྒྱུད་ལྡན་གང་ཟག་དེ་ལ་ཆོས་ཅན་ལམ་ སྒོམ་མཁན་ཞིག་སྒོམ་མི་དགོས། རྟོགས་པའི་ཕྱིར། སྙིང་འདུག་སྙིང་འདུག། དེར་སྒོམ་མཁན་ཅིག་སྒོམ་མཁན་ཞིག་སྒོམ་མི་དགོས། མ་དེ་རེད། རྗེས་དཔག་ཚད་མ་ཆོས་ཅན་ལ། རང་བྱུང་གང་ཟག་གི་རྒྱུད་དུ་རྗེས་དཔག་ཚད་མ་དེ་ལམ་རྟོགས་པའི་རྗེས་དཔག་ཚད་མ་ལམ་སྒོམ། མ་དེ་བ་ད་འདི་ཚར་ངས་འདི་ཚར་ད། རྒྱ་དེ་ཆེ་གི་འདུག་དང་པོ་རྒྱ་ང་ཚོ་རིག་དགོས་ཀྱང་ཟེར་བ་དེ། ཨོ་ཡ། ཁྱེད་འདི་ན་ཡར་བལྟས་ཚེ་ཡར་འདི་ན་བལྟས་ཚེ་སོང་གི་འདུག་འདི་ན་ཡར་བལྟས་ཚེ། མ་དེ་ངོ་ཚ་ཡོང་གི་འདུག་མ་ཤ་ཡི་ཚེ་ད་ད་སོང་དེ་ཟ་འོང་གི་འདུག་མ་དེ་ད་ཤོར་ཚར་ལ་རྒན་འདུག་ད་ཚེ་ཐོག་ལ་མི་ཆགས་ལམ་མ་རྒྱབ་གང་ཟག་ལ་མི་ཆགས་དང་བུ་མོ། ལམ་མ་རྒྱབ་གང་ཟག་ཅིག་ལ་ལམ་རྟོགས་པའི་རྗེས་དཔག་ཚད་མ་མེད་པར་ཐལ། ད་འདི་ཚར་རེ་ཤོར་འདུག་བ། ལམ་མ་རྟོགས་པའི་ལམ་ལ་མ་ཞུགས་པའི་གང་ཟག་གི་རྒྱུད་ལ་ལམ་རྟོགས་པའི་རྗེས་དཔག་ཚད་མ་མེད་པར་ཐལ། ཅི་ཟེར། ད་ནི་རྗེས་དཔག་ཚད་མ་དེ་ཆོས། ཡ་ཁྱོད་ཡིན་ན། ཐོས་བསམ་གྱི་ངོ་བོར་འགྲོ་བ་ལ། བསམ་བྱུང་གི་ངོ་བོར་འགྲོ་བ་ལ། རང་རྒྱུད་ལྡན་གྱི་གང་ཟག་དང་ལམ་དུ་ཞུགས་དགོས་ཤེས་པར་ཐལ། སུའི་ངོ་བོར་འགྲོ་བ་ལ། སུ་སེམས་ཀྱི། བསམ་བྱུང་གི་བློ་གི་ངོ་བོར་འགྲོ་བ་ལ་ད་ཁྱོད་ལ། ཐོས་བསམ་ཡ། ཐོས་བསམ་ངོ་ཐོས་པའི་ངོ་བོར་འགྲོ་ཡ་མི་འདུག་རྗེས་དཔག་བསམ་བྱུང་བསམ་བྱུང་། བསམ་བྱུང་ངོ་བོར་འགྲོ་ཡ། བསམ་བྱུང་ངོ་བོར་འགྲོ་བ་རེད་བ། འགྲོ་ཡ། དེ་ནས་བསམ་བྱུང་གི་ངོ་བོར་འགྲོ་བ་ལ། བསམ་བྱུང་ངོ་བོར་འགྲོ་བ། རང་རྒྱུད་ལྡན་གྱི་གང་ཟག་དེ། རང་རྒྱུད་ལྡན་གྱི་གང་ཟག་དེ་ཡིན་ད། ལམ་ལ་ཞུགས་དགོས་ཡིན་པར་ཐལ། ཅི་ཟེར། ཚ་དེ་མི་དགོས་ཚེ་དེར་རྗེས་དཔག་ཚད་མ་ཆོས་ཅན། ཡ་ཁྱོད་ཀྱི་ལམ་དེ་ལ་ཐོས་བསམ་བྱེད་པའི་ཕྱིར། ཚ་ག་ཅི། བསམ་བྱུང་གི་ཚུལ་གྱིས་སྒོམ་ཕྱིར། ཚ་ག་ཅི། ཨ་དགོངས་དག་དེར་རྗེས་དཔག་ཚད་མ་བསམ་བྱུང་གི་བློའི་ངོ་བོར་གྱུར་པའི་མ་དེ། རྗེས་དཔག་ཚད་མ། ལམ་ལ་མ་ཞུགས་ལ། བསམ་བྱུང་མེད་བསམ་བྱུང་ཚུལ་གྱིས་སྒོམ་ལམ་རྟོགས་པའི་རྗེས་དཔག་ཚད་མ་ཅི་བྱེད་རེད་ཟེར་བ་ད། བསམ་བྱུང་ཚུལ་གྱིས་སྒོམ་པ་འདོད་ཅིག་མ་དེ་ད་རྒན་སེ་ཡང་། དེ་འདྲའི་དགོས་པ་ཡིན་པ། ལམ་ལ་མ་ཞུགས་ལ་མ་དེ་ལམ་ལ་མ་ཞུགས་ལ། ཁྱེད་ཀྱིས་ག་རེ་བཙུགས་ན་མེད་མ། ལམ་ལ་མ་ཞུགས་ལ། ཡ་ད་བསམ་བྱུང་ངོ་བོར་གྱུར་པའི་རྗེས་དཔག་ཚད་མ་ཨེ་ཡོད་མ་ཡོད་ལྟ་རྒྱུ་རེད་དེ་ཡོད་ཤ་ཞིག་བསམ་བྱུང་ངོ་བོར་གྱུར་པའི་ལམ་རྟོགས་པའི་རྗེས་དཔག་ཚད་མ་ཆོས་ཅན། དེ་ནི་རྗེས་དཔག་ཚད་མ་ཆོས་ཅན། དེ་ནི་རྗེས་དཔག་ཚད་མ་ཆོས་ཅན། ཡ་ཁྱོད་ཀྱི་སྒོམ་བྱ་ཅིག་ཡོད་པའི་ཕྱིར། བྱིས་པ་ཚང་མ་ཅི་ཕྱིར་དགོངས་འཆར་ཅི་བྱེད། ཨོ་ཡ་དགོངས་འཆར་ཡོད་ཤག་ང་ཆོས་དེ་ར་ལ་ལང་ཏོ་བྱིས་པ་ཚང་མ་དེ་ར་ད་གི། ལང་ཏོ་བའི་ང་ཆོས་ཅི་ཟེར། ཡ་ཁྱོད་ཀྱི་དགོངས་འཆར་ཅི་ཡོད་ཤག་ཡོད་རེད། དེ་ར་ལང་རྒྱག་རྒྱབ་ཤག་ལང་འདི་ག་གི། ལང་བཞག་དགོས་ཤག་ལང་བཞག་ཨ་ནི་གི་ཚ་དང་གང་ཡིན་པ་དེ་དགོངས་ཤག་ཆེན་པོ་མ། ཚ་དེ་ནི་བྱིས་པ་ཚང་མ་དེ་ར་ལང་དེ་དགོངས་ཚ། དེ་ནི་ལང་དེ་དགོངས་དེ་ག་འདྲི་ལང་ལང་ཏོ་བའི་བྱིས་པ་ཚང་མ་དེ་ལང་དགོངས་ད་དེ་ལ་ཆགས་འདུག་ཚ་དགོངས་ཚ་ལེ། ང་ཚ་ལང་ཏོ་བའི་བྱིས་པ་ཚང་ལང་དགོངས་མ་དགོངས་ཆགས་འདུག་ཡ་ད་དགོངས་ཀྱི་ཤོག་ད། ལང་ཤོར་གང་ཟག་གི་བྱིས་པ་ཚང་མ་དེ། ཡབ་ཤག་ལང་ཤོར་གང་ཟག་གི་བྱིས་ཚེ། ཡབ་ཤག་ཡ་ཡོད་རེད་ངས་བཞག་སོང་། ལང་ཤོར་གང་ཟག་གི་བྱིས་ཚེ་ལང་ཏོ་བའི་བྱིས་པ་ཚང་མ་ཆེ་ཅིང་། དེ་རིང་བྱིས་པ་ཚང་མ་ཆེ་ཅིང་ཁྱོད་ཀྱི་ལང་གོ་དེ། ལང་ཤོར་གང་ཟག་བྱིས་ཚེ། བྱིས་པ་ཚང་མ་ལང་ཏོ་བའི་ལང་ཏོ་བའི་བྱིས་པ་ཚང་མ་ཆེ་ཅིང་ཁྱོད་ཀྱི་བྱིས་པ་ལང་གོ་དེ། ལང་གོ་བའི་གནས་ཀ་དེ་ལང་ལ་ཆེ་ཚང་ཡང་ཡང་ཤེས་པའི་གནས་ཀྱི་ཡིན་པ་ཚ། ལང་ལ་ཆེ་ཚང་ཡང་ཡང་ཤེས་པའི་གནས་ཀྱི་ཤེས་པ་ཚ། ཁྱོད་ཀྱི་ལང་གོ་མེད་གནས་ཀ་དེ། ལང་ལ་ཆེ་ཚང་ཡང་ཡང་ཤེས་པའི་གནས་ཀྱི་ཤེས་པ་ཚ། མ་རེད་མ་རེད། མ་ཡིན་ན་ད་རེས་ཁྱོད་ཀྱི་ལང་གོ་དེ། ལང་ཤོར་རྒྱུད་ཀྱི་གང་ཟག་རྒྱུད་ཀྱི་བྱིས་པ་ཚང་མ་ཡིན། ལང་ཏོ་བའི་བློ་དད་ལྡན་གང་ཞིག་རེད་བ། ལང་ཏོ་བའི་བློ་དད་ལྡན་གང་ཞིག་ལང་ཅི་ལ་བརྟེན་པའི་གང་ཟག་དེ་ལང་དགོས་པའི་གང་ཟག་ཡིན་པས། ཅི་ལས་མ། དེ་རེད་དེ་རེད་བྱིས་པ་ཚང་མ་ཁྱོད་ཀྱི་ལང་གོ་དེ་ད་གར་གི་ད་གར་གི་མ་ཟ་ཟ་ཟ། ཨ་རེ་ཅི་ལ་ད། མ་དེ་མ་དེ་མ་དེ། སྟོང་ཉིད་ལ་མི་རྟག་པ་ལ་ཆེ་ཚང་ཡང་ཡང་ཤེས་པའི་བྱིས་པ་ཚང་མ་ཡིན་ན་དེ་རེད་བྱིས་པ་ཚང་མ་དེ། མི་རྟག་པ་སྒོམ་ཤར་ཤར། མི་རྟག་པ་ལ་ཐེ་ཚོམ་ཡོད་པའི། ཡང་ཤེས་པའི་བྱིས་པ་ཚང་མ་ཡིན་ན། ད་ནི་བྱིས་པ་ཚང་ཡོད་དེ་མི་རྟག་པ་སྒོམ་ཤར་ཤར། མི་རྟག་པ་ལ་ཐེ་ཚོམ་ཡོད་པའི། ག་རེ་ཟེར་འོ་དེ་ཟེར་མེད། མི་རྟག་པ་ལ་ཐེ་ཚོམ་བྱེད་པའི། མི་རྟག་པ་ལ་བསམ་པ་ཤེས་པའི་ཡོད་ཡ། ད་ནི་བྱིས་པ་ཚང་མ་ཡིན་ན། བྱིས་པ་ཚང་མ་ཆེ་ཆེ་ཟེར་ཡ། འོ་མི་རྟག་པ་ལྟ་བུ་བྱིས་པ་ཚང་མ་ཆེ་ཁྱོད་ཀྱི་མི་རྟག་པ་སྒོམ་ཤར། འོ་ཚ་ཁྱོད་དུ་ལྟ་བུ་བྱིས་པ་ཚང་མ་ནི་ཁྱོད་དུ་སྒོམ་ཤར་དང་། ཅི་ཤར། མ་ནི་མི་རྟག་པ་ལྟ་བུ་བྱིས་པ་ཚང་མ་ཆེ་ཆེ་ཁྱོད་ཀྱི་མི་རྟག་གོ་དེ། ཁྱབ་ཤར། གོ་དེ། མི་རྟག་པ་ལྟ་བུ་རྗེས་སུ་དཔག་པའི་ཚད་མ་ཆོས། མི་རྟག་པ་སྒོམ་མ་སྒོམ། ཁྱོད་ཀྱི་མི་རྟག་པ་གོ་དེ། ག་རེ་ག་རེ་ག་རེ། མི་རྟག་པ་ལྟ་བུ་རྗེས་སུ་དཔག་པའི་ཚད་མ་ཆོས་ཅན། ཁྱོད་ཀྱི་མི་རྟག་པ་གོ་དེ། མི་རྟག་པ་འདུ་མིན་འདུ་བྱེད་ཡིན་པའི་ཕྱིར། ད་ནི་ལང་ལང་ལྟ་བུ་བྱིས་པ་ཚད་མ་ཆོས་ཁྱོད་ཀྱི་ལང་གོ་ཐ། ཁྱོད་འདུ་མིན་འདུ་བྱེད་ཡིན་ན་ཁྱོད་འདུ་མིན་ལང་ལྟ་བུ་བྱིས་པ་ཚད་མ་ཆོས་ཁྱོད་ཀྱི་ལང་གོ་ཐ། ཨ་ལ། ཅི་ལང་ལྟ་བུ་ཚ་གོ་ཐ་ཁྱོད་ཤེས་པ་ཡིན་པའི་ཕྱིར། འདུ་མིན་འདུ་བྱེད་ཡིན་པའི་ཕྱིར། ཤེས་པ་ཡིན་པའི་ཕྱིར། ཤེས་པ་ཡིན་པའི་ཕྱིར་ལ་རྟགས་བཀོད་མེད། འོ་ཤེས་པ་ཡིན་པའི་ཕྱིར། འདུ་མིན་འདུ་བྱེད་ཡིན་པའི་ཕྱིར་ལ་རྟགས་བཀོད། ཤེས་པ་ཡིན་པའི་ཕྱིར་ལས་སྦྱོར། ཨ་ལ། ཁྱོད་ལྟ་བུ་བྱིས་པ་ཚད་མ་དེ་ཡིས་ལང་གོ་ཐ་ལང་ཤེས་པ་ཡིན་པའི་ཕྱིར། ཆོག་ལོ། མ་བྱས་ན་ལང་ཁྱོད་འདུ་མིན་འདུ་བྱེད་ཡིན་པ་ལ་ཁྱོད་སྒོམ་བྱེད་ཁྱོད་ལྟ་བུ་བྱིས་པ་ཚད་མ་ལ་ཡིན་པ་ཁྱོད་ཀྱི་སྒོམ་ཀ་དེ། དེ་མ་ཡིན་གྱི་ཅི་མེད་པའི་ཕྱིར། ཡོད་ན་ལ། དེ་མ་ཡིན་རྒན་ལགས་རེད། ཡོད་ན་ལ། མ་ཟད་ངས་ཞིབ་པོ་ཤེས་འགྲོ་གི་རེད་ད། ད་ཁོ་ཡིན་མ་ཟད་ཁྱོད་ད་སྐད་ཐོག་གི་མི་འདུག་བ་དེ་ད་སྐད་མ་ཟད་ནི་ཁྱོད་དེ་རང་ཆུང་གི་མ། མ་ཟད། ཁྱོད་རང་ཏོག་ཙམ་མི་འདུག་མ་ཟད་མ་ཟད་ག་ལ་ཟད། ཤོག་ཛ་ཟེར་བ་ད། ད་ཆ་ག་ཚོད་མི་མོ་ཞིག་འདུག་ར། མ་ཟད་ད་མ་ཟད་རྒན་ཁོ་ཡིན་ད། ད་ཡིན་ཤོག་སུ་ཅག་མ་རེད་ཤོག་མ་ཟད་ད་ཁོ་ད་གཙང་གཙང་ཅིག་ག་ཡ་འགྲོ་གི་ད། གཙང་གཙང་ཅིག་ག་ཡིན་ད་ར། ལང་ཤོར་གྱི་གང་ཟག་གི་རྒྱུད་ཀྱི་ལང་ལྟ་བུ་བྱིས་པ་ཚད་མ་ཆོས་ཅན། ཁྱོད་ཀྱི་ལང་གོ་བའི་གནད་འགག་ཁ་ཤོག་ལང་གོ་བའི་རྒྱུ་མཚན་ཁ་ཤོག་ལང་གོ་བའི་རྒྱུ་མཚན། ལང་གོ་རེད། ད་ལང་གོ་དེ་ག་ཟེར། ཁོ་ལང་ལྟ་བུའི་ལང་ལྟ་བུའི་ལང་ལ་ལང་ཤོར་གྱི་གང་ཟག་གི་རྒྱུད་ཀྱི་ལང་ལྟ་བུའི་བློ་དད་ལྡན་ཡིན་པའི་ཕྱིར། འོ་དེ་ལ་འོ་ད། ག་རེ་ཟ། ལང་ཤོར་གང་ལང་ཤོར་གང་ཟག་གི་རྒྱུད་ཀྱི་ལང་ལྟ་བུའི་བློ་དད་ལྡན་ཡིན་པའི། ལང་ཤོར་གང་ཟག་གི་རྒྱུད་ཀྱི་བློ་དེ་རྒྱུད་དེ་རྟོགས་ནས་རྒྱུད་དེ་སྒོམ་ཆ་ག་ཟེར། ལང་ཤོར་གང་ཟག་གི། ལང་ཤོར་གང་ཟག་ལང་ཤོར་གང་ཟག་གི་རྒྱུད་ཀྱི་བློ་དེ་རྒྱུད་དེ་རྟོགས་ནས་རྒྱུད་དེ་སྒོམ་ཆ་དང་། མ་ཆོད། ལང་ཤོར་གང་ཟག་གི་འདོད་ཆགས་དེ་ལང་ཤོར་གྱི། ཆབ་ཆབ། བློ་དོན་དེ་ཡིན་ན། ལང་ཤོར་གང་ཟག་གི་རྒྱུད་ཀྱི་བློ་དད་ལྡན་འདོད་ཆགས་དང་འདོད་དད་ཡོད་དེ་འདོད་ཆགས་གང་། བ་དེ་ཐེག་ཆེན་ཐོག་ལ་བར་ཆད་མེད་ལ་ནང་སུ་ནང་རང་རིག་ངོ་ཚུལ་གྱི་ཐེག་ཆེན་ཐོག་ལ་བར་ཆད་མེད་ལ་གང་བ་དང་ཅི་ཟེར་དེ། དེ་དགོངས་དགོས་རེད་བ། དེ་གཉིས་ནོར། རང་རིག་ལ་དགོངས་རྒྱུ་རེད་ལ། རང་རིག་ལ་དགོངས་རྒྱུ་རེད། ལ་ཡིན་པ། རང་རིག་ཡིན་ན་མི་ལ་མ་ཡིན། ཆབ་ཆབ། ལང་མ་རེད། རང་རིག་ཡིན་ན་མི་ལ་མ་ཡིན། སྐབས་ཤར། ག་རེ་ཡིན་མི་ཤེས། རང་རིག་དགོངས་ལ་རེད། རང་རིག་ཡིན་ན་ག་རེ་ཡིན་མི་ཤེས། མི་ལ་མ་ཡིན་སྐབས་ཤར། ལང་མ་ཡིན་དགོངས་མི་ཤེས། མི་ལ་མི་པི་ལོ། མི་པི་ལོ། དགོངས་མ་དགོངས་མ་དགོངས་མ། ད་མོ་ག་ད་ཡོང་མ་མོ་ཤེས་ད་ད་ཡོང་ཐ་ཡི་བ་ཆུང་མ་ཡོང་། ད་ཡོང་ཤོར་ད། དེ་ད་དེ་ཡ་དེ་ཏོ་ནི་ཅི་ཏོང་ཆ་ནི་ཨ་ལེ་གོ། ལོ་དེ་ད་དེ་ད་དེ་ཡ་དེ་ཏོ་ནི་ཡ་དེ་སྒོམ་ཆ་ད། ལོ་དེ་ད་དེ་ད་དེ་ཡ་དེ་ཏོ་ནི་ཡ་དེ་སྒོམ་ཆ་ད། མ་ཆོ། མ་ཆ་ན་ལོ་ཡི་ག་ད་ལ་ཤ་དེ། ལང་ཤོར་གང་ཟག་ལ་མ་ཆེ་རེད་ཟེར། ཨོ་ས་ཅི། ས་ཅི། ལང་ཤོར་གང་ཟག་གི་རྒྱུད་ཀྱི་འདོད་ཆགས་ལྟ་བུའི་བློ་དེ་གི་འདོད་ཆགས་མ་དགོངས་ཟེར། ཁྱོད་དགེ་བཤེས་ཆེན་མོ་མི་གི་ཅི་འདྲ་བྱས་ཚར་ན་ང་ཚ་ང་འདྲ་ལས་ཐུག་ཚར་ཁྱོད་ཡ་རེད། ཁྱོད་རེད་པ་ཡ་ལ་མ་ཁྱོད་ཡ། ལོ་ཡི་ག་ད་ལ་ལོ་དེ་དེ་དེ་ཡ་དེ་ཏོ་ན་ཡ་དེ་སྒོམ་མི་སྒོམ་མི་དགོས་ཐ། ཁྱོད་རང་ད་ལྟ་ ཚར་ད་ཚར་མི་དགོས་ཐལ། མི་དགོས་ཐལ། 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 ལང་ཤོར་གྱི་གང་ཟག་གི་བློ་དེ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 ་ཡ་དེ་ཏོ་ན་ཡ་དེ་སྒོམ་མ་ཆོག་ཐ། ག་ལ་ཡིན་ད། ལང་ཤོར་གྱི་གང་ཟག་དེ་དང་དེ་གི་བློ་དེ་དེ་དེ་ཡ་དེ་ཏོ་ན་ཡ་དེ་སྒོམ་མི་དགོས་ཐལ། མ་ཆེ་ཟེར། ས་ཀྱི་མ་དགོས་ན་ལང་ཤོར་གྱི་གང་ཟག་གི་ལང་སྟོབས་རྗེས་སུ་དཔག་པའི་ཚད་མ་ཆོས། ལང་སྟོབས་པ་ལ་ཆེ་རེད། ཡ་ས་ཀྱི་ལང་། ལང་ཤོར་གང་ཟག་གི་རྒྱུད་ཀྱི་མ་དགོས་ཐལ། ལང་སྟོབས་པའི་བློ་ལ་བློ་དེ་དེ་དེ་ལ་ལང་སྒོམ་མི་ཆེ། མ་དགོས་ཐལ། མ་དེ་ལང་ཤོར་གང་ཟག་གི་རྒྱུད་ཀྱི་མ་དེ་བློ་དེ་ཡི་དེ་བློ་དེ་དེ་ཡིན་ན་དེ་སྒོམ་མི་མ་ཆེ། ལང་ཤོར་གང་ཟག་གི་རྒྱུད་འདོད་ཆགས་ལྟ་བུའི་བློ་དེ་མ་རེད་མ་རེད་ད། ང་གཏོང་ན་ཁོ་ཤོར་ཟེར་ལང་ས། ཡ་ཤ་ག་མ་དེ་མ་དེ་མ་དེ། ལང་ཤོར་གྱི་གང་ཟག་རྒྱུད་ཀྱི་ལང་སྟོབས་རྗེས་སུ་དཔག་པའི་ཚད་མ་ཆོས་ཀྱི་ཁྱོད་ཀྱི་ལང་སྟོབས་པ་ལ་ངེས་པར་དུ་ལང་དུ་སྒོམ་དུ་སྒོམ་གནད་འགག་དེ་ག་ན་ཐུག་རེད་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 ཡག་པོ་བཤད་དེ་ད་རེད་རེད་ད་ཡག་པོ་བཤད། ཁྱེད་ཚང་མ་ཡག་གོ་དེ་ཚོ་དེ་ངའི་ཨ་མ་གོ་ལེ་ད་ངས་ནི་ཤོག་ཚ་ལེ་ཁོ་ལོང་། ཡོང་མི་པོ་ཤོག་ཚ་ལེ་རེད་དེ་ངས་ཁྱོད་ངོ་ཚ་མ་བུ་ཁྱོད་རྒན་ཤེས་རེད་དེ་ཁྱོད་ཡོང་མ་འགྲོ། ལ་དེ་ལ་དེ་ལ། འདི་འདྲ་ཞིག་རེད། འདི་འདྲས་ཅིག་ཟིག་ཅིག་ལ་ནུས་མ་སོང་། རེད། ཕར་ཕྱིན་ཡག་པོ་ལྟ་ཟེར་མ་ད་ཅི་དང་། ང་ཚོ་སློབ་སྦྱོང་ཡག་པོ་བྱེད་དགོས་སྐུ་ཞབས་ཟེར་གྱི་དེ། ཅུང་ཟད་ཀྱི་དེ་པའི་ཁྲ་ཕ་ལེ་ཚེ་ཤ་ཤ་ལ་བཟོ་དགོས་ད། ང་བཟོ་དགོས་རེད། ང་ཚ་ལ་ཁྲ་ལེ་ཕ་ཡེ་ཚེ་ཤ་ཤ་ལ་ཡག་པོ་མ་བྱེད་པ་ཁྱོད་རང་ལྟ་དེ་རེད། ཁྲ་ཕ་ལེ་ཤ་དེ་ཡོད་རེད་ད། ངའི་ལས་ཕ་ལ། སློབ་སྦྱོང་བྱས་ནས། ངའི་ཚེ་ཚོ་ད་རུང་ཞི་མ་ཅིག་དོན་ཡོད་མ་རེད་དེ། སློབ་སྦྱོང་བྱས་ནས་ཡག་པོ་རེད་མི་འདུག་བ། ཁྱོད་རང་སློབ་སྦྱོང་བྱེད་སྟངས་མ་རེད་རོ། ངའི་སློབ་སྦྱོང་བྱེད་སྟངས་རེད་དེ་ར། ཡག་པོ་རེད་དེ། ཁོ་རང་ཡོད་ཡོད་ལས་དེ་འདི་ཡིན་ལས་ཅི་མི་འདུག་རྒན་ལགས་ཁོ་རང་ཡག་པོ་བཟོ་ཚེ་རིང་། མ་དེ་དེ་ལས། སྟོང་པ་ཉིད་ཟེར་གྱི་དེ་ང་ཚོ་སྐྲག་དགོས་ག་གི་ཅི་ཡོད་མ་རེད། རང་རྐྱ་བའི་ངོས་ནས་མེད། ཧ་གོ་སོང་ང་། ཁྱེད་རང་འདྲ་པོ་བྱས་ནས་མི་སུ་དང་སུ་ལ་ཡིན་ན་བསྟན་དུ་ཡོད་པ་མ་གཏོགས་སུ་གཅིག་ལ་མ་བསྟན་པ་ཡོད་མ་རེད་བ། འོ་དེའི་ངོས་ལ་བསམ་བློ་གཏོང་དུས་ད་ཅི་རོ། འཇིག་རྟེན་པའི་འཕགས་པ་གཅིག་གི་ཆོས་ལུགས་ནང་སོང་ནས་སྟོང་པ་ཉིད་ནང་སོང་ནས་གོང་དུ་ཆི་ཡག་ཅིག་རེད། སྟོང་པ་ཉིད་རེད་ད་མི་ད་ཧ་གོ་དེ་ད། ཨོ་ལེ། ད་སངས་རྒྱས་ཀྱི་མཐར་ཐུག་གི་ལྟ་བ་དེ་སྟོང་པ་ཉིད་རེད་ཟེར་ར། སྟོང་པ་ཉིད་རེད་ཟེར་ད་མདོ་མདོ་མདོ་མེད། མ་རེད་ཟེར་ལེ་ད་ཆ། སྣ་ཚོགས་ཀྱི་ཤེས་རབ་ཕ་རོལ་ཕྱིན། མེད་ཞེས་པའི་དོན་མ་རེད། སྟོང་པ་ཉིད་ཞེས་པ་དེ་མེད་ཞེས་པའི་དོན་མ་རེད། རང་རྐྱ་བའི་ངོ་བོ་མེད་པའི་དོན་རེད་ཟེར། འདི་ཡི་ཤེས་བྱ་གང་གིས་མཚོན་པ་མེད། འདི་མེད་ཤེས་བྱ་གང་གིས་བཀག་པ་མེད། ཨོ་ལེ། ཡོད་པ་མ་ཡིན་རྒྱལ་བས་ཀྱང་མེད་ཟེར། མེད་པ་མ་ཡིན་འཁོར་འདས་ཀུན་ནས་ཀྱང་། ཨོ་ལེ། མདོ་མདོ་མདོ་ད་སྟོང་པ་རེད་ཤེས་ས་རེད། སྟོང་པ་རེད་ཟེར་དེ་དམྱལ་བ་ཟེར་ཡ་ཡོད་མ་རེད་ད། དངོས་གནས། སྣང་བ་ཞེས་པ་མེད་པའི་དོན་མ་རེད། སྟོང་པ་ཉིད་ཟེར་ཡ་དེ་རང་རྐྱ་བའི་ངོ་བོ་མེད་པའི་དོན་རེད་ཟེར། སྣང་བ་ཟེར་གྱི་དེ་ཐ་སྙད་ངོ་བོ་གྲུབ་བསྡད་པ་ཅིག་ཡོད་པ་རེད་ཟེར། ཨོ་ཡོད་མེད་སྟོང་པ་ཉིད་མེད་གཟུགས་མེད་སྒྲ་མེད་ཟེར་ཡ་དེ་རང་རྐྱ་ངོ་བོ་མེད་པ་ལ་ཡོད་ལ་བརྟེན་པའི་ཡོད་མེད་སེམས་ཟེར་དང་སེམས་ལ་བརྟེན་པའི་སེམས་མེད་ངོ་བོ་སྟོང་ཟེར་དོ། ད་ཕ་རོལ་པ་ལ་གྲུབ་པ་མ་རེད། ཚུ་རོལ་ལ་སེམས་གྲུབ་པ་ཡོད་ཡོད། ཚུ་རོལ་གྱི་སེམས་ཁོ་རང་ནང་གི་སེམས་གྲུབ་པ་མ་རེད། ཕ་རོལ་གྱི་ཡུལ་གྲུབ་པ་མ་རེད། ཚང་མ་སྟོང་པ་རེད་ཟེར། ཡུལ་དེ་གཉིས་ལ་བརྟེན་གྲུབ་པ་རེད་ཟེར་དགོས་རེད་ད་དེ། དཔེར་ན་གང་ཤར་གྱི་དཔེར་ན་རེ་དོགས་མེད་ན་འབྲས་བུ་མངོན་དུ་གྱུར་ཟེར་འདུག་བ། ཨ་ནི་ཁྱེད་ཚོ་གོ་ར་ད་ལྟ་ང་ཚོ་ཡ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་རེ་བ་དང་མ་ཉོ་ཉོ་མ་རེད། ད་ཁྱེད་རང་དེ་རེད་ལ། སྟོང་པ་ཉིད་རེད་ཟེར་མེད་གསུངས་འདུག་བ་ཟེར་དེ་དེ་ཧ་ཅང་ནོར་འཁྲུལ་ཆེན་པོ་རེད། སྟོང་པ་ཉིད་ཟེར་ཡ་དེ་རང་རྐྱ་བའི་ངོ་བོ་མེད་པའི་དོན་རེད། ད་རང་རྐྱ་ཟེར་གོ་གི་འདུག་བ། རང་རྐྱ་ཟེར་གོ་གི་འདུག་ཁྱེད་རྣམ་པ་ཚོ་རང་རྐྱ་ཟེར་གོ་གི་འདུག་རང་རྐྱ་ཟེར་ཨ་གོ་རང་རྐྱ་བ། ད་གི་ཆར་པ་ཁྲེ་རང་རྐྱ་བ་ཟེར་ན་ཨ་གོ་རང་རྐྱ་བ་ཟེར་ན་ཨ་གོ་རང་རྐྱ་བ་ངོ་བོ་མེད་པའི་དོན་རེད། དམྱལ་བ་རང་རྐྱ་བ་མེད་པ། སྣང་བ་རང་རྐྱ་བ་ཡོད་མ། དོན་གཞན་རང་རྐྱ་བ་མེད་པ། དང་པོ་ང་གཉིས་ཀྱི་བགྲོ་གླེང་དེ་འཇོམས་སྡུམ་གྱིས་བྱས་ན། རེད་རེད་རེད། ད་ལྟ་བགྲོ་གླེང་དེ་ཡག་པོ་བྱས་ཏེ་བྱུང་ཚར་དུས་དེ་རེད་བ། རེད་བ། དང་པོ་ང་གཉིས་ཀྱི་དེ་བགྲོ་གླེང་འདི་མཇུག་སྡོམ་ཅིག་བྱས་ན་བསམ་གྱི་འདུག་ངས་བསམ་ན། སྤྱིར་བཏང་གི་ང་ཚོ་འདི་ཤ་ཟ་མ་ཟ་ཟེར་མཁན་དེ་ཕྱོགས་གཅིག་ནས་བསམ་བློ་བཏང་ན་འདི་སྤྱི་ཚོགས་ཀྱི་ཅིག་འཚོ་བ་དང་འབྲེལ་བ་ཡོད་མཁན་ཅིག་རེད། གཉིས་ནས་ང་ཚོ་ད་ལྟ་གི་སྔས་མ་ཡིན་ན་འདྲ་ད་ལྟ་ཡིན་ན་འདྲ། བོད་ཀྱི་ཁོར་ཡུག་ནང་ལ་རྙོག་དྲ་ཆེ་ཤོས་ཅིག་རེད། རྩོད་གཞི་ཅན་ཅིག་རེད། རྩོད་གཞི་ཅན་ཅིག་དེ་འདྲའི་ཅིག་སྒང་ལ་ང་གཉིས་འདྲ་པོ་ཅིག་ཐག་གཅོད་དགོས་ན་ཐག་གཅོད་ཐུབ་ཀྱི་མ་རེད་ལ། ཐག་བཅད་ན་ཡང་དེ་ནང་དོན་སུ་ཅིག་ཆེ་པོ་ཡོད་རྒྱུ་མ་རེད་བསམ་གྱི་ཡོད། ངས་དེ་རིང་བསམ་པ་ལ་ད་ཤ་ཟ་མ་ཟ་ཟེར་མཁན་དེ་ཡིན་གཅིག་མིན་གཅིག་ད་སངས་རྒྱས་ཀྱི་དགོངས་པ་དང་བསྟུན་དགོས་ཀྱི་རེད་ལ། ཡིན་གཅིག་མིན་གཅིག་ཁྲིམས་དྲག་པོ་ཅིག་ཤ་ངན་སྐུལ་དང་དེ་བྱས་ཡ་མ་རེད་བསམ་གྱི་ཡོད། གཙོ་བོ་ཤ་ཟ་ཉན་མི་ཉན་རང་ཉིད་ཀྱིས་བལྟ་དགོས་ཀྱི་རེད་ཤག་རང་ཉིད་ཀྱིས་ཤ་ཟ་དེ་དངོས་གནས་ཀྱི་སྡིག་པ་འདྲ་ཅིག་མཐོང་ཉེས་པ་ཅིག་མཐོང་ན་མ་ཟ་ན་འགྲིག་གི་རེད། རང་ཉིད་ཀྱིས་ཡིན་གཅིག་མིན་གཅིག་ཟ་དགོས་ཡ་འདྲ་ཅིག་མཐོང་ན་དེ་ཟ་ན་འགྲིག་གི་རེད། དེ་ཁོ་རང་གི་ཁ་ཟས་ཅིག་རེད། མ་གཏོགས་དེའི་སྒང་དེ་རྩོད་པ་ཤུགས་ཆེན་པོ་བརྒྱབ། ཨ་ནི་ཆོལ་ཁ་གི་ཁྱད་པར་བྱས། ཆོས་ལུགས་ཀྱི་ཁྱད་པར་བྱས་ཀྱི་ནང་ཁུལ་ནས་དེ་གི་ཤུགས་རྐྱེན་གཅིག་གི་བཏང་ནས་དེ་ནས་མཐུན་སྒྲིལ་སྒང་ནས་རྙོག་དྲ་ཆེན་པོ་ཡོང་གི་འདུག་བསམ་གི་ཡོད། རེད། དེའི་སྒང་ནས་ང་རང་ཚོ་གཅིག་བྱེད་དགོས་དང་མི་དགོས་སོ་སོ་རང་ཉིད་ཀྱིས་ལྟ་རྒྱུ་ཅིག་རེད། རང་ཉིད་ཀྱི་ངོས་ནས་དྲང་ནས་ཨོ་དེ་ང་རང་གི་ཆོས་ལུགས་པ་ཅིག་ཡིན་པའི་ངོས་ནས་ཁ་ཤས་དོན་ལ་གནས་པ་ཅིག་དགོས་ཀྱི་འདུག་བསམ་ན་མ་ཟ་ཅིག་སྤངས་ན་ཡག་པོ་འདུག་ཡང་ན་ཡང་ད་ཆོས་ལུགས་ནི་ད་སོང་ཡོད་རེད། ད་ང་སྲོལ་རྒྱུན་གྱི་འགྲོ་ལུགས་འདྲ་པོ་ཡིན་ན་འདྲ། ང་རང་གི་ཅིག་ཤ་ཟ་ལ་དགའ་པོ་ཡོད་ཙང་སྤྲེལ་པ་གི་དེ་གཏོང་གི་ལས་དེ་ཟ་དགོས་འདུག་བསམ་ན་ཁྱེད་རང་གིས་མཆོད་ན་འགྲིག་གི་རེད། ད་དེ་ལ་ཅིག་ཤི་ར་ཤི་ར་རྩོད་པ་ཞིག་པོ་བརྒྱབ་ནས་ཁྱོད་རང་དམར་ཟས་པ་རེད། ང་དཀར་ཟས་པ་རེད། ཕྱོགས་གཉིས་བྱས་ཨ་ནི་མཐུན་སྒྲིལ་གྱི་འགལ་ཟླ་ཆེན་པོ་ཡོད་ན་ཡག་པོ་ཡོད་ས་མ་རེད་བསམ་གི་ཡོད། ངས་ཆེན་ངས་ཆེན་ཤ་མ་ཟ་ན་ཡག་པོ་རེད། ཡིན་ནས། ག་རེ་ཟེར་དགོས་རེད། ད་ཡང་ངས་དོན་དག་དེ་ཡེ། ཤ་མ་ཟ་ན་ཡག་པོ་རེད། རེད་བ། ཤ་མ་ཟ་ན་ཡག་པོ་རེད། ད་དེ་དོན་དག་དེ་དྲན་མ་སོང་། ཨ་རེ་ཁོ་གི་དེ་སོང་ལ་རེད། སྤྱིར་བཏང་ཤ་མ་ཟ་ན་ཡག་པོ་རེད། ངས་དེ་ཟེར་གི་ཡོད། ཤ་མ་ཟ་ན་ཡག་པོ་རེད། ཤ་མ་ཟ་ན་སྤྱིར་བཏང་ཤ་མ་ཟ་ན་ཡག་པོ་རེད། ཡིན་ནས། ཤ་ལྐོག་ལས་ཟ། ངན་ལས་དགག་པ་རྒྱག་ཁ་གི་ངོ་ཡ་ན་ཤ་ཟ། ལྐོག་ལས་དགག་པ་རྒྱག་དེ་འདྲ་བྱས་བསྡད་ཡ་དེ་དེ་ནི་ཁ་དན་མི་སྲུང་བའི་མི་རེད། དེ་ང་ལ་དགའ་གི་མེད། ཤ་ཟ་གི་ཟ་གི་ལ་དགག་པ་རྒྱག་བསྡད་མཁན་དེ་ཁ་དང་དོན་གཉིས་མི་སྲུང་བའི་ཁ་དན་ཁ་དང་ཁོག་པ་མི་སྲུང་བའི་མི་རེད། དེ་ལ་དགའ་གི་མེད། དེ་ང་ཚོ་བོད་ཤ་ཟ་གི་ཟ་གི་ལ་དགག་པ་རྒྱག་གི་རྒྱག་གི་བྱས་ཁ་གི་ཟ་ཟས་ཟ་སྣ་གི་དྲི་ཡོད་མི་དེ་ལ་དགའ་གི་མེད། དེ་གཏམ་དཔེ་ཡིན་ནས་མ་ཟ་ན་ཡག་པོ་རེད། ཨོ། དེ་གཏམ་དཔེ་རེད། དཔེར་ན་ང་ཚོ་སྔ་མ་གཏམ་དཔེ་ཞིག་བཤད་ཡོད་རེད། ཨ་ནི་བུ་མོ་རེད་དེ་ཅི་ཟེར་གོ་རོ་གོ་མནའ་མ་ལ་སང་ཉིན་བཏང་ཡོད་རེད་ཟེར་ར། ང་སང་ཉིན་མནའ་མ་ལ་བཏང་འགྲོ་རེད་ཟེར་ངུས་དེ་རེད་བ། ཨ་ནི་བུ་མོ་ཅིག་གིས་ཨ་ཁྱོད་དེ་ཚོ་འདུག་གི་འདུག་ན་ང་མེད་འགྲོ་ཟེར་ཏེ་བུ་མོ་རེ་གིས་མི་ཅིག་ང་མེད་འགྲོ་ཆོག་ཟེར་དེ་ར་རེད་ལ། དེ་ནས་གཙོ་ཆེ་ཡ་དེ་ཨ་ནི་ཅི་ཟེར་གོ་རོ་གཏམ་དཔེ་ཡོད་ར། ཤ་མ་ཟ་འཛོམས་པའི་བླ་དགའ། ཤ་ཚོགས་ཐེངས་ཟ་གི་བླ་དགའ་འཛོམས་ང་ཚོ་གཏམ་དཔེ་བུ་གཏམ་དཔེ་ཅིག་ཡོད་རེད་བ། འོ་དེ་མ་ཡིན་སོང་རེད་ཁོང་གི་འདུག་འདུག་དེ་སྤྱིར་བཏང་ད་སྤྱིར་བཏང་མི་གི་གཟུགས་པོ་ནང་ལ་ཨ་རེད་ཨ། དྲང་མོ་ཞུས་ན་རེད་ཨ། ད་ལྟ་ང་ཚོ་ཆུ་ཉོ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 ་ང་ད་ད་གི་ཚེ་ཤོ། ཆུ་ལོག་ཨ་རེད་གཙོ་བོ་དེ་རེད་ཤག་ག་རེ་འདུག་ཟེར་ན་ད་ཤ་རྩ་བ་ཉིད་ནས་ཤ་རྩ་བ་ཉིད་ནས་ཟ་ཉན་མ་རེད་ཟེར། དཀར་ཟས་རྐྱང་རྐྱང་བྱེད་དགོས་རེད་ཟེར་ན་ཨ་ནི་མི་གི་གཟུགས་པོ་ལ་གནོད་པ་གནོད་འཚེ་ཡོང་གི་འདུག་ཟེར་རེད། འོ་ལ་ཡང་ཉོ་ཉོ་ཉོ། ཨོ་ཤ་ཟ་དགོས་རེད་ཟེར་ཏེ་ད་ནངས་ཁ་ཤ་ཟ་དགོང་ཁ་ཤ་ཟ་ཉིན་གུང་ཤ་ཟ་ད་ནི་ཚིལ་ཆེན་པོ་དང་སྣུམ་ཚ་ཆེན་པོ་དེ་ཚོ་ཨ་ནི་ཚད་གཞི་ལས་བརྒལ་སོང་བ་དེ་ནི་ཟ་ཡ་ཡོད་མ་རེད་ཟེར། སྤྱིར་བཏང་རྩ་བ་ཉིད་ནས་ཟ་ཉན་མ་རེད་ཟེར་དེ་ཡང་སྐད་ཆ་དེ་མཐར་ཕྱིན་སོང་བ་རེད་ཟེར་ད་དེ་འདྲ་ཞུ་ཡ་ཡིན་ལ། མ་རེད་ད་ལྟ་ཁོང་གི་དེ་ལ་ངས་དོགས་སེལ་ཅིག་ཞུས་ཡོང་ཨ། ཕ་རྒྱལ་བུ་ནང་འགྲོ་ཤི་ཟ་ཁང་ནང་ནས་ཤ་ཟ། རེད་རེད། ཨ་ནི་དགག་པ་བརྒྱབ་ན་དེ་མི་དེ་ཁ་དང་དོན་གཉིས་མཚུངས་ཡོད་མ་རེད། རེད་རེད། མི་མ་རབས་རེད་དེ། དེ་ཁྲིམས་མེད་རེད། སྤྱིར་བཏང་གི་ཁྱེད་རང་གིས་གསུངས་པ་ཡིན་རྒྱུ་རེད། རེད་དེ་ད་ང་ཚོ་ཆོས་ཀྱི་འགྲོ་སྟངས་གཅིག་དང་སྐད་ཆ་བཤད་སྟངས་ཡོད་རེད་བ། རེད་ད་དེ་ཕྱི་དཔེ་ཕན་གྱི་ལས་ ཀ་རེད། དཔེ་བཞག་ན་ང་རང་ཚོ་འཇིག་རྟེན་འདིའི་སྒང་ལ་སློབ་གསོ་རྒྱག་མཁན་ཅིག་ཡིན་ན། སློབ་གསོ་རྒྱག་མཁན་དེ་ལ་སློབ་གསོ་རྒྱག་གི་སྐད་ཆ་གང་བཤད་པ་དེ་ཡོན་ཏན་ཆ་ཚང་དེ་ཁོ་ལ་ཚང་དགོས་ཀྱི་མ་རེད། དགོས་ཀྱི་མ་རེད། དཔེ་བཞག་ན་ང་རང་ཚོ་རྒྱལ་ཁབ་ཅིག་གི་སྲིད་འཛིན་ཡིན་ན་ཁོ་རང་གི་དཔལ་འབྱོར་དམག་འཐབ་ཚང་མ་གི་ནུས། མ་རེད་མ་རེད། རེད་བསམ་བློ་ཡོད་ཅིག་ཁ་ཤས་ཤིག་ཡོད་རེད་བ། ཁོ་ག་ལེ་དེ་ཅི་ད་ཡོད་གི་རེད་བ། དཔེ་བཞག་ན་འཇོན་ཐང་ནུས་པ་ཚང་མ་དེ་མི་གཅིག་ལ་འཛོམས་དགོས་གི་མ་རེད། ཡིན་ནའང་ཁོ་བཀོད་འདོམས་འདྲ་པོ་བྱེད་ཀྱི་དམག་འཐབ་དེ་འདྲས་བྱེད་ཨ། དཔལ་འབྱོར་ཡར་རྒྱས་དེ་འདྲས་བཏང་རིག་གནས་ཡར་རྒྱས་དེ་འདྲས་བཏང་ཟེར་ཁོ་བཀག་འདོམས་བྱེད་བཞག་པ་དེ་ཨ་ནི་འབངས་ཀྱི་མི་སེར་གྱི་ལས་ཀ་ལས་ཀྱི་ལག་མཐིལ་བཏབ་དགོས་གི་རེད། དཔེ་བཞག་ན་ང་རང་ཚོ་སློབ་གསོ་རྒྱག་མཁན་ཡིན་ན། ད་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་བ་འདྲ་པོ་ང་རང་ལ་བྱང་ཆུབ་སེམས་མེད་ན་ཡང་ངས་བྱང་ཆུབ་སེམས་ཟེར་མཁན་དེ་ཡག་པོ་ཡོད་རེད་ཟེར་མར་སློབ་གསོ་བརྒྱབ་ན་ཁྱེད་རང་གི་རྒྱུད་ལ་བྱང་ཆུབ་སེམས་དེ་སྐྱེ་ཆོག་གི་རེད། ངས་ཁྱོད་ཚོ་ཚོ་ཨོ་ཡ་ཨོ་ཡ་ཨོ་རེད་རེད་འགྲོ་ར་ཨོ་རེད་ར་ངས་ཁྱོད་ཚོ་ཚོ། དེ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་རྩ་དོན་ཆེ་ཆེ་ཤོས་འགའ་འགྲོ་རེད། ག་རེ་ཟེར་ན་རང་ཉིད་ལ་ཉམས་ལེན་མེད་བཞིན་དུ་ཕ་རོལ་པོ་དེ་བཤད་འོས་དགོས་ཟེར་ན་རྫུན་རེད་བ། ཨ་རེད་ཡ། དེ་མ་རེད། རྫུན་རེད། དེ་མ་རེད། རྫུན་མི་རེད་བ། མ་རེད་མ་རེད། ཨོ་ལེ། རྫུན་བཤད་ན། རྫུན་མ་རེད། རྫུན་རེད། མ་རེད་ཟེར། རྫུན་བཤད་ན། སངས་རྒྱས་ཆོས་ལུགས་ཀྱི་རྩ་དོན་ཆེ་ཡ་ལ་འགལ་འགྲོ་ཤེས་རེད། འགལ་ཡོད་མ་རེད། ཨོ་མི་དགེ་བ་སྤྱོད། མི་དགེ་བ་སྤྱོད་ན་ད་ངག་གི་མི་དགེ་བ་ག་རེ་རེད། མ་རེད་མ་རེད། ངག་གི་མི་དགེ་བ་བཞི་ག་རེ་རེད། མ་རེད་མ་རེད། རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་བ་ཨ་རེད། མ་རེད་མ་རེད། ཨ་རེད། རང་རྩ་བའི་དམ་བཅའ་ནོར་སོང་ཡ། ག་རེ་གསུངས་པ་རེད་ཟེར་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་ནང་ལ་གང་ཟག་ལ་མ་རྟོན་ཆོས་ལ་རྟོན་ཟེར་བ་རེད། གང་ཟག་བདུད་དགའ་རབ་དབང་ཕྱུག་ལྟ་བུ་ཅིག་ཡིན་ན་ཡང་ཆོས་ཁ་ནས་གསུངས་པའི་ཆོས་དེ་སེམས་ཅན་ལ་ཕན་པ་ཡོད་ན། ནམ་ཡིན་ན་གསུང་ཆོག་གསུངས་པ་མ་ཟད་ཉམས་སུ་ལེན་ཆོག་ཉམས་སུ་ལེན་པ་མ་ཟད་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་ཟེར་གསུངས་ཡོད་རེད། ཆོས་ཁོ་རའི་རང་བཞིན་གོ་རུ་བབས་འོང་ཟེར་གང་ཟག་གི་ཟེར་ཡོང་། ད་རྗེས་མ་ང་རང་ཚོ་རེད་བ། ན་ཆོས་དེ་གང་ཟག་གི་ཟེར་འཇུག་རེད། གནམ་ནས་མར་བབས་འོང་འཇུག་རེད། ས་ནས་ཤི་ཡོང་འཇུག་ཆོས་ཟེར་མཁན་དེ་རེད་བ། ཆོས་ཀྱི་ལམ་ལུགས་དཔེར་ན་ཁྱེད་ཀྱིས་གསུངས་ན་དེ་གསུངས་འདུག་མ་རེད་མ་རེད་མ་རེད། རྐུ་མ་ཁྱེད་ཀྱིས་རྐུ་བས་མ་ཉེས་མ་རེད་ཟེར་སློབ་གསོ་རྒྱག་དགོས་རེད་དེ་གསུངས་འདུག་དེ་གསུངས་འདུག་བ། ཨ་རེད་ལ། རེད་རེད། ཨོ། ད་དེ་རྫུན་རེད་ཡ། དེ་རྫུན་རེད། དེ་ཉེས་པ་རེད། རྫུན་མ་རེད། སྡོམ་པ་གསུམ་གྱི་བདེན་པར་སྨྲ་བ་ད་སོང་དེ་ནི་རྫུན་སྤངས་ན་བདེན་པར་སྨྲ་བ་དེ་རེད་བ། དེ་མ་རེད་མ་རེད་མ་རེད། བདེན་པར་སྨྲ་བ་དེ་ཆོས་རེད་བ། དེ་མང་པོ་ཞིག་གོ་ཡོད་མ་རེད་ད། བདེན་པར་སྨྲ་བ་དེ་དགེ་བ་རེད་བ། མ་རེད་མ་རེད། ད་ཧ་ཅང་གི་དེ་སྤྱི་ཚོགས་ཀ་ནོར་འཁྲུལ་ཆེན་པོ་ཡོད་རེད། ནོར་འཁྲུལ་ཆེན་པོ་གང་རེད་རེད་ཟེར་ན་ཨ་ལེ་གོ་ཨ་ལེ་མ་མ་ཨ་ལེ་གོ་ཨ་ལེ་གོ་ཨ་ལེ་གོ་ཨ་དེ་དཔེར་ན་ང་ཚོ་དེ་ཆོས་ལུགས་མཁས་མེད་ན་མ་རེད་མ་རེད། ཨ་ལེ་ རང་ཉིད་ལ་དེ་ཉམས་ལེན་མེད་ཞེས་དེ་མ་ཕ་ཨོ་རུ་རེད་གོ། མ་རེད་རང་ཧ་གོ་དེ་སློབ་གསོ་དེ་དེ་སློབ་གསོ་དེ་ཐེབས་གི་མ་རེད། དཔེར་ན་རང་ཉིད་ལ་ཆོས་ཀྱི་ཉམས་ལེན་མེད་བཞིན་དུ་གཞན་ཕ་རོལ་པོ་ལ་ཆོས་བཤད་ན་དེ་ཕ་རོལ་པོ་གྲོལ་གི་མ་རེད། ཧ་གོ་སོང་ཨ། ཨོ་ལེ། ཨ་ནི་ལྷ་རང་ངོ་མ་ཐོག་གི་འདྲེ་ཤ་རག་མ་ཡོང་ཟེར་ཡ་ང་ཚོ་གཏམ་དཔེ་ཅིག་ཡོད་རེད་བ། ཨོ་དེ་ཆགས་དེ་ཡོད་རེད་རྒན་ལགས། ཨ་ལེ་གོ། དེ་གང་དེ་ནོར་འཁྲུལ་ཆེན་པོ་ཞིག་ཡོད་རེད། རང་ཁ་ཐོག་མ་རྒྱག་མཁན་ག་ལེ་ཞིག་ག་ཅིག་བ། དེ་ག་རེ་རེད་ཟེར་ན་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལས་ཆོས་ཡག་པོ་གསུང་མཁན་ཅིག་ཡོད་ན། ཁོ་ཆོས་ག་བ་ཞིག་ཁོ་རང་འདྲ་མི་འདྲ་བྱེད་མཁན་ཡིན་པ་ཟེར་གྱི་མི་དེ་འདྲས་ཟེར་གི་ཡོད་རེད། ཁོ་རང་ག་རེ་བྱེད་ན་ཅི་ཁོ་རང་གང་ཟག་རེད། ཁོ་རང་ཁ་ནས་བཤད་པ་དེ་ང་རང་ལ་ཕན་ཐོགས་འདུག་དང་མི་འདུག་ཁོ་རང་རྐུ་མ་ཅིག་ཡིན་ན་ཡང་ང་ལ་རྐུ་མ་རྒྱག་རང་ཚེ་འདི་ལ་བཙོན་ཁང་ལ་འགྲོ་གི་རེད་དང་མི་གི་སྡུག་ཅག་ལྟ་གི་རེད་ཟེར་ན་དངོས་གནས་ང་རང་ལ་རྐུ་མ་རྒྱག་ཟེར་མཁན་དེ་སྐད་ཆ་དང་ང་གཉིས་བར་ན་འབྲེལ་བ་ག་འདྲ་འདུག་ངའི་སྐད་ཆ་དེ་ཉམས་སུ་ལེན་ན་ང་རང་ལ་ཕན་ཐོགས་འདུག་དང་མི་འདུག་དེ་ལྟ་དགོས་རེད། སངས་རྒྱས་དེ་གསུངས་པ་རེད། གང་ཟག་ལ་མ་རྟོན་ཆོས་ལ་རྟོན་ཟེར། གང་ཟག་སྡུག་ཅག་ཡིན་ན་ཡིན། རྐུ་མ་ཡིན་ན་ཡིན། ཁྲམ་པ་ཡིན་ན་ཡིན། སྡོམ་པ་ཡོད་ན་མེད་མེད་ན་མེད། བླ་མ་ཡིན་ན་ཡིན་མེད་ན་མེད། ཨོ་རེད་ལ། ད་ཨ་ལེ་གོ་རང་ལྷོད་ལྷོད་ཅིག་འདུག་ཨ། དེ་དང་པོ་ངས་ཡིན་ན་ཡང་བླ་མ་དེ་ཁ་ནས་གསུངས་པ་དེ་རྒྱལ་བའི་དགོངས་པ་དང་མཐུན་གྱི་འདུག་ན་མི་འདུག་ང་རང་གིས་དེ་ཉམས་སུ་བྱས་ན་ང་རང་ལ་ཕན་གྱི་འདུག་དང་མི་འདུག་དེ་ཕན་ཐོགས་ན་འགྲིག་རེད་ཡོད་རེད། གཙོ་བོ་སྐད་ཆ་ལ་ལྟ་དགོས་རེད་མ་གཏོགས་མི་ལ་ལྟ་དགོས་ཀྱི་མ་རེད། ད་གཙོ་བོ་ཁྱེད་ཚོ་ཆོས་བྱེད་ཁྲམ་པ་ཁ་ཟེར་ཡ་དེ་བྱེད་དགོས་རེད་གསུངས་འདུག་བ། མདོ་དོ་དེ་རེད་བས་ལ། ཨོ་ཁྱེད་རང་རྐུ་མ་མེད་ཟེར་ཡ་དེ་ང་ཚོ་དེ་བྱེད་དགོས་རེད་གསུངས་འདུག་བ། མདོ་དོ། དེ་ཆོས་ལུགས་ནང་ནས་བཤད་ན་དེ་ལ་བྱིན་རླབས་ཡོད་མ་རེད། བྱིན་རླབས་ཟེར་ཡ་དེ་དཔེར་ན་ རྟོགས་པས་བདག་རྒྱུད་གྲོལ། ཐུགས་རྗེས་གཞན་རྒྱུད་གྲོལ་ཟེར་སྐད་ཆ་བཤད་ཡོད་ར། ཉོ་ཉོ་ཉོ། རང་ལ་ཉམས་ལེན་དེ་མེད་ཙང་ཨ་ནི་མི་ཕ་རོལ་པོ་ལ་དེ་ཕན་ཐོགས་གི་མ་རེད། རྐུ་མ་གཅིག་གི་ཉོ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 ། ངས་རྐུ་མ་གཅིག་རྐུ་རྒྱག་ཤོག་རྒྱག་ཤོག་རྒྱག་ཤོག་ང་རྐུ་རྒྱག་ཤོག་རྒྱག་ཤོག་ཕ་རོལ་པོ་ལ་ཨ་ནི་ཁྱོད་རང་རྐུ་བྱེད་ཉན་མ་རེད་ཟེར་ཨ་ནི་སློབ་ཁྲིད་བརྒྱབ་ན་ངས་དེ་མི་དེར་ཕན་ཐོགས་གི་མ་རེད། ཁོ་རང་དེ་ལས་ཀ་དེ་བྱེད་ཉན་རེད་བ། དཔེ་དེ་ནི་རང་ཉོ་ཉོ། ཆོས་ལུགས་ཀྱི་ཐོག་ནས་ཨེ་ན་བཤད་ན། རང་རྒྱུད་ལ་ཉོན་མོངས་པ་དང་ནི་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་སོགས་ན་དེ་དག་མི་དགེ་བ་བཅུ་ལ་སོགས་པ་མཚམས་མེད་ལྔ་ལ་སོགས་པ་སྤང་མ་ཐུབ་པའི་མི་གཅིག་གིས་ཨ་ནི་མི་ཕ་རོལ་པོར་ཆོས་བཤད་ན་དེ་རྩ་བ་ཉིད་ནས་ཕལ་ཆེར་90%་ག་བ་དེ་ཕན་ཐོགས་གི་མ་རེད། ཧོ་དོ་རུ་བྱེད་རེད། རྐུ་མ་མ་བྱེད་ཟེར་ན་མི་ཟེར་དེ་ལས་སྡུག་དེ་ཡག་གོ་ཟེར་གི་རེད། ཁ་ཉན་གྱི་ཕ་ཡོ་ཡག་གོ་ཟེར་གི་རེད། རྒན་ལགས་ཀྱིས་བྱས་སོང་ཡ། རྒན་ལགས་ཀྱིས་བྱས་སོང་། ག་རེ་ཟེར་དུས། ཁྱེད་རང་ཚོ་ཚང་མ་ལ་རྒྱུ་མཚན་འདུག་ད་འདི་སྐད་ཆ་དེ་རྒྱུ་མཚན་འདུག་དངོས་གནས་འདུག་ག་རེ་ཟེར་དུས་ཙམ་པ་ཁོང་རྣམ་གཉིས་གསུང་ཡ་དེ་ལ་རྒྱུ་མཚན་འདུག་ངས་ཁྱེད་ལ་དེ་ཞུས་པ་ཡིན། ཨ་ལ་གོ་ཨ་ལ་གོ། ཆོས་ཟེར་ཡ་དེ་གང་ཟག་གིས་བཟོས་པ་རེད་དམ། ཨ་ལ་ཨ་ལ་གོ། གནམ་ནས་མར་བབས་ཡོང་རྒྱུ་རེད། ས་ནས་སྐྱེས་ཡོང་རྒྱུ་རེད། གང་ཟག་གིས་བཟོས་པ་རེད། ཆོས་དེ་གང་ཟག་གིས་བཟོས་པ་རེད་བ། ཁྱེད་ཚོ་ཐུབ་པ་གང་ཟག་རེད་བ། ཨ་ལ་གོ། གང་ཟག་གིས་བཟོས་པ་རེད་བ། གང་ཟག་གིས་བཟོས་དུས་གང་ཟག་ལ་རག་ལས་དེ་རེད་ད། ཆོས་དེ་གང་ཟག་རེད་བ། མདོ་ཐུབ་པ་གང་ཟག་ལ་རག་ལས་དེ་རེད་མི་འདུག་ཆོས་ཟེར་ཁ་ཁ་ཅིག་མི་འདུག་བ། གང་ཟག་ལ་ཐུག་འདུག་བ། མདོ་མདོ་ཤཱཀྱ་ཐུབ་པ་རྗེས་འཇུག་ཡིན་ན་རེད་ལ། ཆོས་ལ་མ་བརྟེན་གང་ཟག་ལ་བརྟེན། ཆུང་མ་ཨ་ཉོ་ན་ཡོང་ད་རི་ཁྲོད་ལ་འགྲོ་རན་ལེ་རེད་ད། མདོ་མདོ་མདོ། ཨེ་འདྲ་ཨེ་འདྲ་རེད་ད། ངའི་བསམ་ཚུལ་ཅིག་ཡོད་རེད་བ། ངའི་བསམ་ཚུལ་ཅིག་ཡོད་ད། བསམ་ཚུལ་དེ་ཁྱེད་རང་རྣམ་པ་ཡང་ངས་100%ཡིན་ཟེར་ཞུ་གི་མེད་རེད་བ། ཡིན་ན་ཁྱེད་རང་ཚོ་ཚང་མ་དེ་རྒྱུ་མཚན་འདུག་ཁོང་གིས་གསུང་ཡ་དེ་ལ་རྒྱུ་མཚན་འདུག་ཁྱེད་གཉིས་ཀྱིས་གསུང་ཡ་དེ་ལ་རྒྱུ་མཚན་འདུག་ག་རེ་ཟེར་དུས་ཁྱེད་གཉིས་གསུང་ཡ་དེ་ཆོས་བཤད་ཁྲམ་པའི་ཁ་ལྕེ་རིང་འུག་པའི་མིག་ཟེར་ཡ་བརྗོད་བ། ཁྲམ་པ་དེ་ཚོ་གིས་ཆོས་བཤད་མི་ལ་མགོ་སྐོར་བཏང་དེ་མི་འདུག་དེ་ཏག་ཏག་དེ་མ་རེད་བ། དེ་ལགས་སུ་ཡོད་རེད། ཁོང་གསུང་ཡ་དེ་དཔེ་ཆ་བཞག་ན་རྐུ་མ་གཅིག་མི་གཅིག་རྐུ་མ་བརྒྱབ། རྐུ་མ་བརྒྱབ། ཁོ་བཙོན་ཁང་ནང་འགྲོ་མྱོང་ཡོད་མྱོང་བྱས། བཙོན་ཁང་འགྲོ་མྱོང་ཡོད་དུས་ཙམ་པ་རོགས་པ་དེ་ཚོ་ལ་རྐུ་མ་མ་བརྒྱབ་པ་བཙོན་ཁང་ནང་འགྲོ་གི་རེད་ད། དེ་དཔེ་མི་སྲིད་པའི་ནོར་འཁྲུལ་གྱི་ལམ་ཁ་རེད་ད། དེ་ཡག་པོ་ཡོད་མ་རེད་ཟེར། ཁོ་རང་གི་ཉམས་མྱོང་དེ་ཚོ་བཤད་རེད་བ། གནས་ལུགས་དེ་ཚོ་བཤད། རྩ་ཁྲིམས་ག་རེ་འགལ་གི་ཡོད་མེད་དེ་ཚོ་བཤད་པས་ན་དེ་ཕན་ཐོགས་གི་རེད་བ། དེ་འདྲ་ཡིན་དུས་ཙམ་པ་དེའི་ཐོག་ནས་ང་ཚོ་ཚང་མས་བསམ་བློ་འདྲ་བོ་ཅིག་གོ་རྟོགས་བྱས་ཡོང་དུས་གཉིས་ཆ་ལ་རྒྱུ་མཚན་འདུག་བསམ་གི་འདུག་ད་དེའི་ནང་ལོགས་སྡུག་ཤོས་དེ་ག་རེ་རེད་ཟེར་དུས་དཔའ་རོགས་དེ་ཁྲམ་པ་འཁྲབ་གི་རེད་བ། ཆོས་བཤད་ཀྱི་ཁྲམ་པ་འཁྲབ་ཡ་ཅིག་འདི་ཡག་པོ་ཡོད་མ་རེད་བ། མ་གཏོགས་པ་ཅིག་དངོས་གནས་ཀྱི་ཅིག་སྤྱི་ཚོགས་ལ་ཕན་ཐོགས་ཡག་བསམ་བློ་འདྲ་བོ་ཅིག་བཏང་ཅིག་ཆོས་བཤད་པས་ན། ཨ་ནི་ཆོས་ལག་ལེན་བྱེད་མཁན་བཤད་པས་ན་ཡག་པོ་འདུག་མ་བྱེད་མཁན་བྱས་པས་ནོར་འཁྲུལ་ཡོང་མཁན་བཤད་པས་ན་ཡག་པོ་འདུག་དེ་དང་བཅས་ཀྱི་གཉིས་ན་ནི་སྔོན་མ་དེ་བ་ལ་ཁོ་ནོར་འཁྲུལ་ཤོར་འདྲ་མི་འདྲ་18བྱས་དཔེ་ཆ་ཞིག་ང་ཚོ་ཆོས་ལུགས་ནང་བཤད་ཀྱི་ཡོད་རེད་བ། མི་ལ་རས་པའི་རྣམ་ཐར་དེ་ཚོ་བཤད་ཀྱི་ཡོད་རེད་བ། དང་པོ་དེ་བ་ཨ་ནི་མཐུ་རྒྱག་དགོས་རེད་ཟེར་གོ་རེད། མི་བསད་པ་རེད་ཟེར་གོ་རེད། རྟ་བརྒྱབ་པ་རེད་ཟེར་གོ་རེད་རེད་བ། གཞུག་གུ་དེ་བ་སངས་རྒྱས་ཀྱི་རེད་ཟེར་གོ་རེད་རེད་བ། དེ་འདྲ་ཡིན་དུས་ཙམ་པ་ཁོ་ཐོག་མ་དེ་བ་གཅིག་ནོར་འཁྲུལ་འདྲ་བོ་ཤོར་ཡ་ཡོད་རེད། རྗེས་སུ་ལེགས་བཅོས་འདྲ་བོ་བྱས་ན་སོན་ན་བྱེད་ཡ་ཡོད་རེད་བ། ཨོ་དེ་འདྲ་ཡིན་དུས་ཙམ་པ་འདི་ཚོའི་གི་ཐོག་ནས་ང་ཚོ་བསམ་བློ་ཡག་པོ་བྱས་གོ་རྟོགས་བྱས། ཨོ་དེ་འདྲ་བྱས་ན། མ་རེད་རེད་བ། དཔེ་བཞག་ན་ང་ཚོ་དེ་ཧ་ཅང་ཉོན་དགོས་པ་ཅིག་རེད། ང་རང་ཚོ་བོད་ཀྱི་ནང་ལ་བླ་མ་ཆོས་བཤད་མཁན་དེ་ཚོ་གིས་དང་པོ་ཆོས་བཤད་ཙམ་པ་ལ་ང་རང་དེ་འདྲའི་འཇོན་གི་ཅིག་མེད་ཟེར་གསུང་གི་ཡོད་རེད། ཁོང་རྣམ་པ་ཚོ་མང་ཆེ་བ་གིས། ང་རང་གི་ཅིག་རྒྱུད་ལ་བྱང་ཆུབ་ཀྱི་སེམས་ཡོད་མཁན་ཅིག་གང་ཡང་མ་ཡིན་ཟེར། ངའི་མིང་ཕལ་པ་ཡིན་ཟེར་གི་རེད། ཡིན་ནའང་ཁྱེད་རང་ཚོ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་རྒྱུད་ལ་ཨེ་སྐྱེ་མི་སྐྱེ་ལྟ་དང་། གལ་སྲིད་སྐྱེས་ན་ཡག་པོ་ཡོད་རེད་ཟེར་ཁོང་ཚོ་དེ་གསུང་གི་ཡོད་རེད། དེ་ནོར་འཁྲུལ་གང་ཡང་ཡོད་མ་རེད། ཁོ་ཚོ་གསུངས་པ་དེ་སྐད་ཆ་དེ་དང་པོ་དེ་ཚུར་ལེན་དགོས་ཀྱི་རེད་མ་གཏོགས་ཁོ་ག་རེ་ཡིན་མིན་ད་ཁོ་སེམས་ལ་ཆགས་རེད་ཡ། ཉོ། བྱང་ཆུབ་སེམས་དཔའ་ཟེར་ཡ་དེ་ལག་ལེན་གྱི་ཐོག་ནས་འགྲོ་རྒྱུ་རེད་མ་གཏོགས་སེམས་སྟོང་པ་ནང་ནས་བྲལ་འགྲོ་རྒྱུ་དེ་འདྲ་མ་རེད་ད། བྱང་ཆུབ་སེམས་དཔའ་ལག་ལེན་ཐོག་ཀྱི་ནང་ནས་སྤྱོད་དང་རྒྱལ་སྲས་ལག་ལེན་དེ་ཚོ་བྱང་ཆུབ་སེམས་དཔའ་གི་ལག་ལེན་རེད་པ། རེད། དེ་སྤྱི་ཚོགས་ནང་ད་དེ་འདྲའི་ཚིག་གཅིག་ཉམས་ལེན་བྱེད་ཐུབ་མཁན་འདུག་བས། དཔེར་ན། ཨ་ནི། བདག་གི་བུ་གིས་གཅེས་པར་བསྐྱངས་པའི་མི་བདག་གི་དགྲ་ལྟ་བུར་ཟེར་ན་ཡང་ནད་ཀྱིས་བཏབ་པའི་བུ་ལ་མ་གྱུར་ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་དེ་འདྲའི་ལག་ལེན་བྱེད་ཐུབ་མཁན་གྱི་མི་གཅིག་སྤྱི་ཚོགས་ནང་མ་རེད་མ་རེད། ཁྱེད་རང་ཉོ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 ། ཁྱེད་རང་གི་ཟེར་ན་དེ་དཔེར་ན་དེ་རེད། ད་ལྟ་ངས་དེར་ཟེར། དཔེར་ན། ད་སྔོན་མ་རྐུ་མ་རྒྱབ་མཁན་གྱི་ཡིན་ཆ་ཞིག་ཨ་ནི་རྐུ་རྒྱབ་ཆོག་ཞིག་རྒྱབ་དེ་ཡིན་ན་ད་ཁོ་རང་གི་རྐུ་རྒྱབ་པ་གི་ཉེས་པ་དེ་ཚང་མ་ཧ་གོ་ནས་ད་ཉི་མ་དེ་རིང་ནས་འགོ་བཟུང་སྟེ་ད་རྐུ་མི་རྒྱབ་ཨ་འཆི་བ་སྲོག་ལ་ཐུག་ན་ཨ་ནི་སྔར་ཟས་ཀྱི་འགྱོད་པ་ཐམས་ཅད་ཉིད་ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོ་བཤགས་ད་སེམས་ཅན་གྱི་ད་མི་བཟད་ཨ་སོང་ལ་གི་དམ་བཅའ་བརྟན་པོ་བྱེད་ཤེས་ན་ད་ཆོས་ལུགས་ཀྱི་ནང་དོན་བཤད་པ་ཡིན་ན་སྡིག་པ་ཉེས་པ་དེ་དག་ཟེར་གི་ཡོད་རེད་མ་གཏོགས་པ་རྐུ་རྒྱག་ཤེས་རྒྱག་ཤེས་རྒྱག་ཤེས་ཡང་རྗེས་མ་ལ་རྐུ་མ་རྒྱབ་ཟེར་ཡིན་ན་དེ་རྩ་བ་ཉིད་ནས་ཁྲམ་པ་སྐད་ཆ་ཟེར་ཡ་དེ་དེ་འདྲས་ཀྱི་འགྲོ་ཤོར་བ་དེ་རེད། ཁྱེད་རང་དེ་གོ་བ་ལེན་མི་འདུག་དཔེ་བཞག་ན་ང་རང་ཚོ་བོད་ཀྱི་ཆོས་བྱེད་མཁན་བླ་མ་དེ་ཚོ་གིས། ང་རང་ཞེ་པོ་རྫིག་པོ་ཅིག་ཡིན་ད་བྱང་ཆུབ་སེམས་དཔའ་ཡིན་ད་ཟེར་གྱི་ཡིན་པ་གཞི་བཞག་གི་ཐོག་ནས་སྐད་ཆ་གསུང་ཆོས་གནང་གི་ཡོད་མ་རེད། ང་རང་ཕལ་པ་ཅིག་ཡིན། ངས་ཆོས་སྒྲུབ་ཐུབ་ངེས་ཅིག་དང་ངའི་རྒྱུད་ལ་བྱང་ཆུབ་ཀྱི་སེམས་ཡོད་ངེས་ཅིག་མེད། ཡིན་ནའང་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ཧ་ཅང་གི་རྩ་ཆེན་པོ་ཅིག་ཡོད་རེད། ཨ་རེད། ང་ལྷ་ས་ལ་འགྲོ་མ་མྱོང་། མ་རེད། ལྷ་ས་ལ་འདི་འདྲ་ཡོད་རེད། ཕོ་བྲང་པོ་ཏ་ལ་འདི་འདྲ་ཡོད་རེད། ནོར་བུ་གླིང་ཁ་འདི་འདྲ་ཡོད་རེད། རྩེད་ཐང་ལ་འདི་འདྲ་ཡོད་རེད། ད་དེ་འདྲ་ཅིག་མང་པོ་ཅིག་བཤད་བཤད་ཅིག་ས་ཆ་རྒྱུས་མེད་འཇོག་ཅིག་སྐད་ཆ་དེ་ད་ཟེར་མ་རྨི་ལམ་ལ་བཤད་ན་དེ་རེད། ཡ་ཁོང་བཀྲ་ཤིས་བདེ་ལེགས། མདོ་ཚ་བདུད་པོ་མ་ཅིག་ཡ་ཡ་ཡ། གསུང་དགོས་མ་རེད་ལེ། ད་མདོ་བདུད་མདོ་དེ་ངས་ཀྱི་ཞོ། ད་ཁོང་དཔེ་ཡག་པོ་རེད་སོང་། ང་ཚོ་སྐད་ཆ་བཤད་དེ་རེད་ལེ། སོ་སོ་གི་ཤེས་བསྡད་པ་དང་མ་ཤེས་པ་དང་དེ་ནང་ལ་ནོར་བ་དང་འཁྲུལ་བ་མང་པོ་ཡོད་སྲིད་པ་རེད། གང་ལྟར་ཀྱང་སོ་སོ་གི་ཆེད་ལས་ཆེ་ཤོས་ཆུང་ཤོས་དེ་ཤེས་ཕོད་པ་དེ་ཧ་ལས་པ་གལ་ཆེན་པོ་རེད། དཔེ་ཡག་པོ་རེད་སོང་། བཀའ་དྲིན་ཆེ། ཐུགས་རྗེ་ཆེ། ང་ལ་ཁྱེད་རྣམ་པར་སྐད་ཆ་བཤད་རྒྱུ་དེ་དཔེ་བཀའ་དྲིན་ཆེན་པོ་ཡིན། ང་རང་ལ་སྐད་ཆ་དྲིས་ཡོད། ད་རྗེས་མ་ནས་རང་ཤ་ཟ་གི་ཡིན་པ་མིན་པ། ད་བཀའ་བཀོད་ཚོ་ཟ་གི་རེད། བཀའ་བཀོད་ཟ་མ་རེད་ད། ཡ་ཡ། ད་ག་ཞིག་འགྲོ་རེད། ཁོང་གི་མདོ་ཚར་བསྡུས་ནས་ཅིག་གསུངས་དང་། ད་ལྟ་དེ་བསམ་ཚུལ་འདྲ་ཡང་དམིགས་བསལ་རེ་ཡོད། ད་བསམ་ཚུལ་གང་མི་འདུག་བ། ད་ག་རེད། སྤྱིར་བཏང་གི་ང་ཚོ་སྐད་ཆ་གང་ཡིན་པ་ཡིན་ན་ཡང་རེད་བ། ཤེས་མཁན་གང་ཟག་ལ་ལྟ་གཙོ་བོ་མ་རེད། དངོས་གནས་བྱས་པ་ཡིན་ན། གང་ཟག་ཡག་པོ་མི་ཆེན་པོ་འཇོན་ཐང་ཆེན་པོ་མི་ང་ཡི་ཟེར་མཁན་སྐད་ཆ་སྡུག་ཅག་བཤད་མཁན་ཡོད་རེད། མི་ཕལ་པ་ཁོ་རང་གི་རིག་གནས་ཞེ་དྲག་མེད། མི་འཇོན་ཐང་ཞེ་དྲག་མེད་ན་སྐད་ཆ་ཡག་པོ་བཤད་མཁན་ཡོད་རེད། གཙོ་བོ་སྐད་ཆ་ལ་ལྟ་དགོས་ཡ་རེད་ང་ཚོ། སྐད་ཆ་དེ་ང་ཚོ་ཨམ་ཅོག་ལ་ཉན་པ་དང་སོ་སོ་སེམས་ལ་ཚོར་བ་དམིགས་བསལ་བ་ཅིག་ཡོང་གི་རེད། བག་ཆགས་དམིགས་བསལ་བཞག་གི་རེད། དཔེ་བཞག་ན་མི་འཇོན་ཐང་ཡོད་མཁན་ཅིག་ལ། ད་ང་རང་ཚོ་གི་མི་འཇོན་ཐང་མེད་མཁན་ཅིག་སྐད་ཆ་ཡག་པོ་བཤད་པ་ན་དེ་ཨམ་ཅོག་ནང་སླེབས་པ་དང་ཁོ་གི་འཇོན་ཐང་དེ་ལག་ལེན་བསྟར་ཡ་ཡོད་རེད། དཔེ་དེ་འདྲའི་ཅིག་གིས་ང་ཚོ་ཡང་ཐད་གཏོང་ནང་ལ་སེ་ཟིག་ཅིག་མང་པོ་ཅིག་ཧ་གོ་གི་བ་རེད། ཁོ་ཚོ་གས་མ་འཇོན་པའི་རྒྱ་ནག་གྲོང་ཁྱེར་འདི་ལ་བསྡད་ཀྱི་སྐད་ཆ་རྫིག་པོ་ར་བཤད་གི་འདུག་ཨ་བསམ་གི་རེད། སྐད་ཆ་དེ་འཇོན་པོ་བཤད་ཐུབ་ན་ཡག་ཤོས་རེད། སྐད་ཆ་དེ་ལ་ཉན་དགོས་གི་རེད། ང་ཚོ་མི་ལ་ལྟ་དགོས་ཟེར་གི་མ་རེད། མི་རྒྱ་མ་བཅག་གི་ཡོད་མ་རེད། སྐད་ཆ་རྒྱ་མ་བཅག་གི་ཡོད་རེད། མི་རྒྱ་མ་བཅག་དགོས་ན་འཇིག་རྟེན་འདི་ག་ལ་ཐོབ་ཐང་ཆེན་པོ་ཡོད་རེད། རྒྱུ་ནོར་ཆེན་པོ་ཡོད་རེད། བྱ་ས་རག་གི་མ་རེད། རེད་དེ་ང་རང་ཚོ་ཁ་ལ་བབས་པའི་སོ་ཅིག་གི་སྐད་ཆ་རྫིག་པོ་བཤད་ཀྱི་སྐད་ཆ་དེ་ལ་མྱོང་རོལ་བྱེད་ཀྱི་སྐད་ཆ་དེ་བེད་སྤྱོད་བཏང་ཡ་རེ་བ་ཡོད་རེད། ད་དེ་རེད། བཀྲ་ཤིས་བདེ་ལེགས། ཨོ་ཡ། ད་ཁོང་གི་དེ་འཇོག་འདྲ། བཀྲ་ཤིས་བདེ་ལེགས། ད་ཡག་པོ་ ཁོང་སོང་ཅི་ཡ། ཁོང་སོང་ཅི། ཁོང་སོང་ཅི། ལགས་སོ། ད་འདི་ཐད་གཏོང་ནང་ལ། ང་ལྟོ་བའི་སྔོན་པོ་དེ་སུ། ཨ་ལ། ཨོ་དེ་ན་འདི་ན་ཡོད་དེ་རྒྱ་ལོ་དེ་ན། རྒན་དེ་དེ་ས་ཁོ་ཡོད། ལྟོ་བའི་སྔོན་པོ་ག་ན་ཡོད་རྒན། ཁོང་ལ་ཁོང་ལ་ཁྲིད། ཨོ་ལེ། ལྟོ་བའི་སྔོན་པོ་འདི་ན་ད་རྒན། ཨོ་ཡ། ཨོ་ཡ་ཚེ་རིང་། ཡ། ལགས་སོ། ད་སྤྱིར་བཏང་འདི་ད་ལྟ་ང་ཚོ་སྐད་འཕྲིན་གྱི་ཚོགས་པ་ཡིན་ན་ཆོག་འདུག་དྲ་བའི་བརྒྱུད་ནས་ཡིན་ན་ཆོག་འདུག་ཕན་ཚུན་བགྲོ་གླེང་བྱེད་དུས་སྐབས་སུ་ལ་ཕན་ཚུན་མི་གཞན་ལ་དམའ་འབེབས་མི་བྱེད་པ། འབར་རྫས་འདྲ་བོ་དང་གྲི་ཚེ་ཐོག་དེ་ཚོ་སུ་གཅིག་ལ་མི་བསྐུར་བ། ལྷག་པར་དུ་དེ་ནི་བོད་ཀྱི་སྤྱི་ཚོགས་ནང་ལ་སྐྱེ་བརྒྱུད་བྱེད་མཁན་གྱི་ཤེས་ཡོན་པ་སྡེ་ཁག་དེ་ཚོ་ལ་དེ་ནི་ཆ་ཚོགས་སྐོར་ང་ཚོ་གི་སྤྱི་བཏང་བགྲོ་གླེང་བྱེད་ཕན་ཚུན་ཁོང་རྣམ་པ་གི་ལེགས་བཤད་དེ་ཚོ་ང་ཚོ་ཉན་ཡོང་དུས་སྐབས་སུ་ལ། དེ་ནི་དེའི་འོག་ལ་འབར་རྫས་འདྲ་བོ་གྲི་རྒྱབ་ཡག་པོ་ཁ་རི་ཙོག་རོ། ལྷག་པར་དུ་དེ་ནི་ཕོ་གསར་ཁ་ཤས་ཅིག་གིས་མཁས་དབང་ཐུབ་བསྟན་ཕུན་ཚོགས་ཤི་སོང་ན་ཚང་མ་གི་གྲོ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 ་རྒྱོབ་ཟེར་ཡག་འདྲ་སྐད་ཆ་བཙོག་པ་འགྲོ་བསྡད་འདུག་དེ་འདྲ་ལ་རྩ་བ་ཉིད་ནས་བྱེད་མ་མི་ཟེར་ཡག་དེ་ང་ཚོ་ཆོས་ལ་འགལ་སོང་ར་འཇིག་རྟེན་ལ་འགལ་སོང་མི་ཟེར་ཡག་ན་མ་ཤི་ན་དགའ་གི་རེད་བ། དེ་རེད། དེ་བྱས་ཙང་ཨ་ནི་ང་ཚོ་བགྲོ་གླེང་བྱེད་ཡག་དེ་སྤྱིར་བཏང་སྤྱི་ཚོགས་ནང་ནས་ཤེས་ཡོན་པ་སྡེ་གི་བགྲོ་གླེང་བྱེད་ཡག་དེ་དང་ཨ་ནི་ཆ་ཟེར་སྐོར་ད་ལྟ་སྨ་ར་གི་རྒྱུ་མཚན་གང་ཡང་མི་ཤེས་པའི་ཡིན་རྨོངས་པ་དེ་ཚོ་གི་ད་ཅིག་འདི་བླ་མ་ལ་སྡུག་པོ་མཛད་ཡག་ཡོད། འདི་ཆོས་ལུགས་སྡུག་པོ་མཛད་ཡག་ཡོད། འདི་ངོ་ཡོད་རྒྱུ་ཡོད་ད་སོགས་དེ་བསམ་བློ་དེ་ངའི་ནོར་འཁྲུལ་རེད་དྲན་འདུག་དེ་ཡིན་དུས་རྣམ་པ་ཚོ་གི་ཆེད་དུ་བསམ་བློ་དེ་རྒྱ་ཆེ་རུ་ཆེ་རུ་གུ་ཡངས་དེ་རྒྱ་ཆེ་རུ་ཆེ་རུ། དཔེར་ན་སྔོན་མ་འདྲ་ན་ང་ཚོ་གི་བླ་མ་གཅིག་ལ་ཏོག་ཙམ་མི་གཅིག་གི་སྐད་ཆ་ལབ་སོང་ཚེ་ལུང་པ་ནང་བྱུག་ཐོན་འགྲོ་ཡིན། ད་དེང་སང་སྐད་ཆ་དེ་འདྲ་མི་འདྲ་ཕར་ཚུར་ཚུར་ཚུར་མང་པོ་མི་གི་ཀླད་པ་དང་མི་གི་རྣ་ཅོག་དང་འདྲ་མི་འདྲ་མང་པོ་ཐོས་ཏེ་མི་གི་ཁོག་རྒྱ་དེ་ཆ་རྒྱ་ཆེ་རུ་ཆེ་རུ་ཆེ་རུ་འགྲོ། འོ། དེ་ཁོག་རྒྱ་ཆ་རྒྱ་ཆེ་རུ་ཆེ་རུ་སྒྲ་སྒྱུར་དེ་ཇེ་ཉུང་ཇེ་ཉུང་ཇེ་ཉུང་འགྲོ་བསྡད་ཡོད་རེད། དེ་རིང་སོང་ཙང་ཨ་ནི་ངེས་པར་དུ་ཚང་མ་གི་གུ་ཡངས་པོ་བྱེད་ཡག་དེ་གལ་ཆེན་པོ་རེད་དྲན་གི་འདུག་དེ་ནས་སྐབས་སྐབས་སུ་ཁྱེད་ཚོ་ང་ཚོ་མི་གཞི་སྒེར་ལ་དམའ་འབེབས་མི་བཟོ་བ། མི་གཞི་སྒེར་གྱི་ཁྱེད་ཚོ་བར་སྐྱོན་བརྗོད་མི་བྱེད་པ། ཨ་ནི་ཁྱེད་ཚོ་བར་ཅིག་འཇིག་རྟེན་མི་ཆོས་ལས་འགལ་བའི་གི་ཁྱེད་ཚོ་བར་ད་དེ་ནས་མི་བྱེད་པ། དངོས་ཡོད་གནས་ཚུལ་ང་ཚོ་དངོས་གནས་བྱུང་ནས་ཁྱེད་ཚོ་བར་གི་ད་ལྟ་ང་ཚོ་ཚད་མ་རིག་པ་འདྲ་བོ་དང་གསོ་བ་རིག་པ་འདྲ་བོ་དང་ད་དངོས་ཡོད་གནས་ཚུལ་མིའི་འཚོ་བ་ལ་ཕན་ཐོགས་པའི་གི་རིག་གནས་བགྲོ་གླེང་བྱེད་རྒྱུ་དེ་གལ་ཆེན་པོ་རེད་དྲན་གི་འདུག་དེ་མཇུག་མཐའ་ཚང་མ་ལ་ཟླ་བ་ལོ་འགྲོ། སྤྱི་ཚོགས་དོན་གྲུབ། དེ་ནས་ནད་མེད་ཚེ་རིང་། ལྷག་པར་དུ་དེ་ནི་དེང་རབས་ཀྱི་གསོ་བ་རིག་པ་དང་གནའ་བོའི་གསོ་བ་རིག་པ་གི་དེ་ནི་ཕུ་ནུ་མིང་སྲིང་རྣམ་པ་ལུས་པོ་བདེ་ཐང་སེམས་ཁམས་བདེ་ཐང་ཡོང་བ་གི་བཀྲ་ཤིས་སྨོན་འདུན་ཞུ། ཨོ་ཡ། བཀའ་དྲིན་ཆེ། ཁ་པར་ཕར་ཚུར། ང་དེ་ཐད་གཏོང་བཟོ་ས་དེ་ཁྱེད་བཟོ་རོགས་གྱིས་བཟོ་དང་། ཁྱེད་ཀྱི་ཞབས་ཕྱི་ཞིག་བཟོ་ཞིག་ཡ། བཀའ་དྲིན་ཆེ། ང་ཁྱེད་ཅིག་སོང་དེ་ཡག་པོ་འདུག་ཁྱེད་ཅིག་སོང་། ངས་ག་རེ་ཟེར། ད་ངས་ག་རེ་བཤད་དགོས་རེད། ཁྱེད་བཤད། ག་རེ་བཤད་དགོས་ད། ད་ངས་བཤད་པ་ངས་ཅི་བཤད་ག་ཁྱེད་བཤད། ཨ་ལས་ངས་ཅི་བཤད་ག་ད་ག་རེ་བཤད་དགོས་རེད། སྤྱིར་བཏང་ཆ་ནས་ད་ལྟ་རྒན་ཁོང་གིས་གསུངས་སོང་བ། ང་ཚོ་མི་རིགས་ཟེར་གྱི་དེ་སྐད་ཆ་གི་སྒྱུ་རྩལ་གི་ཐོག་ནས་དམིགས་བསལ་ཅིག་བརྩི་ལེ་མ། ཡིན་ན་ཡང་སྐད་ཆ་གི་སྒྱུ་རྩལ་ཐོག་ནས་མི་ཉེས་པ་ཅིག་ཆགས་སོང་གང་དུ་ཡོད་ལེ་རེད། དེ་བཤད་དེ་མི་གཅིག་སྐད་ཆ་བཤད་ཡོང་དུས་ད་ཁོལ་དུ་ཁྱེར་ནས་རྒྱ་མ་གཅིག་ཏུ་མི་འཆི་རྒྱུ་རེད། བྱ་བ་ཆེན་པོ་འགྲོ་མི་འདུག་ཟེར་ནས་སྐད་ཆ་གི་བཤད་ཚུལ་དོ་སྣང་དེ་ཙམ་ཡོད་ལེ་མ། དེ་བྱས་ན་སྐད་ཆ་གི་སྒྱུ་རྩལ་དེ་ཨང་དང་པོ་རེད་ཟེར་གྱི་དེ་ཡིན་རེད་བ། དེ་བྱས་ན་སྐད་ཆ་བཤད་ལུགས་བཤད་སྟངས་སྦྱང་དགོས་ཀྱི་དང་། དེ་ནས་སྐད་ཆ་གི་སྒྱུ་རྩལ་ཟེར་གྱི་གླེང་དགོས་ཀྱི་དང་། དེ་སོགས་ཀྱི་ཐོག་ནས་སྐད་ཆ་ཟེར་གྱི་དེ་ཡག་པོ་ཅིག་བཤད་ཤེས་སོང་ན། གདུལ་བྱ་མཐའ་ཡས་པ་ཞིག་སེམས་འགུག་ཐུབ་བསྡད་པ། དེ་འདྲའི་གི་ཐོག་ནས་དམིགས་བསལ་ཡོད་རེད་ཟེར་གྱི་དེ་ཅིག་ཡིན། ཚང་མ་དེ་ནི་འཇོན་ཐང་བཀྲ་ཤིས་བདེ་ལེགས་ཟེར་གྱི།